ད་དེ་རིང་འདི་དྲ་ལམ་འདི་གཟིགས་པ་པོ་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཡང་ང་གངས་རི་ཀརྨ་གིས་སྨར་ཚང་བཀའ་བརྒྱུད་ཚབ་ཞུས་ནས་ད་དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་དེ་རིང་འདི་དྲ་ལམ་འདི་ལ་ཅིག་བཅར་དགོས་ཐུག་སོང་། གཙོ་བོ་དེ་ད་ལྟ་དེ་ཨུ་རི་ས་གཞིས་ཆགས་ལ་ཡང་བཙན་བྱོལ་སྒྲིག་འཛུགས་ཀྱི་འགོ་པ་སྤེན་པ་ཚེ་རིང་ལགས་ནི་ཚང་ཚིང་ལ་ཕེབས་པའི་ཁ་ཐུག་དེ་ལ་གནས་མདོ་དགོན་པ་གི་གནས་གཟིགས་ཕེབས་ནས་གནས་མདོ་དགོན་པ་གི་མགྲོན་གཉེར་ཁང་ལ་གསོལ་ཇ་དྲངས་དུས་ཀྱི་ཨ་ནི་གནས་མདོ་དགོན་པའི་བླ་མས་གནས་མདོ་དགོན་པ་གི་ལོ་རྒྱུས་ཕར་ངོ་སྤྲོད་ཞུ་དུས། ཁོང་གིས་དེ་མ་གསལ་བ་བྱས་བྱས་ནས་སྨར་ཚང་བཀའ་བརྒྱུད་སྐོར་ལ་ཡང་དེ་དང་འབྲེལ་བ་རྩ་ནས་མེད་པ་ཞིག་དབུ་ལ་ཕུར་ཕུར་གནང་བྱས་ནས་སྨར་ཚང་བཀའ་བརྒྱུད་སྐོར་ལ་གླེང་མོལ་ཅིག་གནང་བཞག་སོང་། དེ་གླེང་མོལ་གནང་སྟངས་དེ་སྨར་ཚང་བཀའ་བརྒྱུད་ལ་ཡང་གཞི་མེད་སྐྱོན་བརྗོད་དང་བསྙོན་འཛུགས་ཆེན་པོ་ལྔ་ཟེར་ཅིག་གནང་བཞག་འདུག་ད་འདི་ངས་མ་བརྗེད་བཏང་ན་མ་དེར་ཁ་སང་ཅིག་ཡིན་པ་མིན་པ་མང་པོ་བཤད་དེ་ཡིན་ཙང་ཡང་མི་མང་གི་ག་རེ་ཞིག་ཡིན་ན་དྲན་གི་རེད་བ། འོ་ད་འདི་ངས་མ་བརྗེད་དང་པོ་དེ་བཏང་གི་ཡིན། ཁོང་གིས་གསུངས་པ་དེ། དེབ་སྐྱེལ་བྱས་དེ་མི་ཐེ་ཝན་མི་ཚོ་དེབ་སྐྱེལ་བྱས་བཞག་པ་རེད། ང་ཚོ་བོད་པའི་དེབ་སྐྱེལ་མ་བྱས་པ་བྱས་བོད་པའི་ཆོས་ཚོགས་དེབ་སྐྱེལ་ཟེར་བ་རྙོག་དྲ་རེད། གཅིག་ཐུག་ས་རེད་བ། པད་མ་ཆོས་འབྱོར་ག་ལ་མི་ཚོ་ནི་རྒྱབ་རྟེན་ཡིན་ཞེས་བརྗོད་རོགས་བྱས་ཟེར། ད་པད་མ་ཆོས་འབྱོར་སྤྲད་ཐུབ་མཁན་ཡིན་ཚུལ་འདི་ཅིག་ཅིག་རེད་བཤད་ད་དེ་བཤད་ན་ཚོར་གི་རེད། དེ་རེད་ཆད་སོང་ཨ། ད་ངས་འདི་མ་དོན་ཚན་ལྔ་པོ་དེ་རེ་རེ་བྱས་ནས་མ་ཞུ་གི་ཡིན། ངས་ཁོང་གིས་གསུངས་པ་དེ་མ་སྒྲ་ཕབ་བྱས་བཞག་ཡོད། དོན་ཚན་དང་པོ་དེ་ལ་ཡང་སྨར་ཚང་བཀའ་བརྒྱུད་གསར་པ་ཅིག་འདུག་བ་གསུངས་སོང་བ། སྨར་ཚང་བཀའ་བརྒྱུད་དེ་གསར་པ་མ་རེད། རྙིང་པ་རེད། གསར་པ་ཟེར་བ་ཡིན་ན་སྔར་མེད་པའི་གསར་དུ་བཙུགས་པ་ཅིག་ལ་གསར་པ་ཟེར་ལབ་དགོས་རེད་བ། སྔར་ཡོད་པ་དེ་ཉམས་གསོ་བྱེད་པ་ལ་ཡང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཟེར་ཡག་གི་དེ་ཚོ་ལ་ཡང་གསར་པ་ཟེར་ཡོད་མ་རེད་དེ། གསར་པ་དང་ཐ་སྙད་དེ་འགྲོ་གི་མེད་པ་དེ་འགོ་པ་སྤེན་པ་ཚེ་རིང་ལགས་ཀྱིས་ཏན་ཏན་མཁྱེན་གྱི་ཡོད་རེད་དེ། མཁྱེན་བཞིན་དུ་དེ་ནང་ལ་བསྙོན་འཛུགས་ཆེན་པོ་ལྔ་བྱས་སོང་། དེ་དགོངས་གཞི་དགོངས་པ་དང་དམིགས་ཡུལ་དང་རྒྱབ་ལྗོངས་ག་རེ་ཡིན་པ་དེ་ད་ངས་ཕལ་ཆེར་ཤེས་ཀྱི་མེད་དེ། ཡིན་ན་ཚོད་དཔག་བྱས་པ་ཡིན་ན་སྨར་ཚང་བཀའ་བརྒྱུད་ནག་པོ་བཟོ་ཡག་གི་ཐབས་ལམ་ཅིག་འཚོལ་བསྡད་འདྲ་བོ་ཞིག་འདུག་དེ་བཙན་བྱོལ་སྒྲིག་འཛུགས་ཀྱི་འགོ་པ་ཅིག་གིས་དེ་འདྲ་གསུངས་པ་ཡིན་ཙང་ད་དེར་ལན་མ་བརྒྱབ་ཙང་འགྲིག་ས་མ་རེད་ཟེར། ཁ་སང་ང་ཚོ་དེ་དང་པོ་དེ་ཕར་ཕེ་སི་བུག་ནང་ལ་ཕར་ཡི་གེ་བྲིས་ནས་བཞག་བཞག་ན་འགྲིག་མེད་འགྲོ་ཟེར། ད་ཡང་གྲོས་མོལ་ཅིག་བྱེད་དུས་ཚང་མ་གིས་ད་དེ་བཙན་བྱོལ་སྒྲིག་འཛུགས་ཀྱི་འགོ་པ་ཅིག་གིས་ལབ་པ་ཡིན་ཙང་སྨར་ཚང་བཀའ་བརྒྱུད་ང་མ་དོན་ནས་མ་ཤེས་པ་བྱས་ནས་ཡི་གེ་ཅིག་བྲིས་བཞག་པ་ཡིན་ན་གཏན་ནས་རེད་ཡ་རེད་དུ་མི་འདུག་ཟེར། ད་ཁུངས་སྐྱེལ་ཡག་པོ་ཅིག་མ་ཤེས་པ་ཡིན་ན་ད་མ་འོངས་པ་ག་རེ་ཆགས་རེད་ཧ་གོ་ཡ་རེད་དུ་མི་འདུག་ཟེར། ད་ཁོ་མི་དཀྱུས་མ་ཅིག་བཤད་པ་མ་རེད་བ། ཡིན་ཙང་ད་དེ་རིང་ང་འདི་གསལ་བཤད་བྱེད་ག་ཆགས་འདུག་ཡོད། སྨར་ཚང་བཀའ་བརྒྱུད་དེ་ཕྱི་ལོ་1167ལོ་ལ་ཆོས་རྗེ་སྨར་པ་རིན་པོ་ཆེ་གིས་སྨར་ཁམས་གསེར་མོ་ལྗོངས་ལ་དཔལ་བཀྲ་ཤིས་ཤོག་གི་ཕྱག་བཏབ། འགྲོ་མགོན་རིན་ཆེན་གྱིས་ཙོང་མདོ་གཙུག་ལག་ཁང་ཕྱག་བཏབ་ནས་ཤོ་རྫོང་ཉི་ཟླ་ཟུག་ཅིང་། གདན་ས་ཆེན་པོ་དེ་ཉིད་མདོ་དེ་བཀའ་གདམས་པ་གསང་ཕུ་ཉི་འོད་ཐང་གིས་གཞི་བཟུང་བྱས་ནས་བཤད་པ་དང་སྒྲུབ་པ། སྔགས་དེ་མར་པ་ལོ་ཙཱ་བ་གི་དགོངས་པ་གཞི་བཟུང་བྱས་ནས་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་བཤད་སྒྲུབ་ཟུང་འབྲེལ་བྱས་ནས་དེ་ཡི་ནང་ནས་སྒྲུབ་པ་རྩལ་འདོན་བྱེད་མཁན་གྱི་ཆོས་བརྒྱུད་དེ་ལ་ཡང་དགེ་འདུན་དར་བའི་སྐབས་ལ་ཡང་ལ་ཁྲི་ཁ་ལངས་པ་བྱུང་བ་རེད། དེ་ནས་སྟོང་ཕྲག་གཉིས་གསུམ་བཞི་ལ་སོགས་པ་རྒྱུན་ལྡན་སློབ་གཉེར་བྱེད་མཁན་ཡོང་མཁན་བྱས། དེའི་ཚེ་དེའི་དུས་སུ་ཁམས་ཀྱི་ཡུལ་ལ་ཡང་སྨར་ཡུལ་གཉིས། སྨར་ཚང་དང་ཡེར་པ་ཟེར་ཡ་གི་དེ་ནས་མཆོད་རྟེན་ཆེན་པོ་འདི་ཚོ་དྲངས་ཏེ་ནས་བཤད་སྒྲུབ་ཀྱི་འཆད་ཉན་བྱེད་ས་གི་ལྟེ་གནས་ཅིག་ཏུ་གྱུར་སོང་བ་རེད། དེའི་སྐབས་ལ་ཡང་མཁས་པ་དང་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་བྱོན་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་སྨར་ཚང་བཀའ་བརྒྱུད་ཀྱིས་འགྲོ་བ་འབུམ་ཕྲག་མང་པོ་ལ་ཡང་སེམས་ཁམས་ལ་བདེ་སྐྱིད་སྤྲོད་པ་དང་ཐར་པའི་ལམ་སྣ་སྟོན་པ་གི་བྱས་རྗེས་རླབས་པོ་ཆེ་བཞག་ཡོང་མཁན་གྱི་ཆོས་བརྒྱུད་ཆེན་པོ་གཅིག་རེད། དེ་དེ་ག་ཟེར་གྱི་ཞབས་སྟེགས་བྱེད་ས་འདྲ་པོ་དང་ཆང་འཕག་ས་འདྲ་པོ་དེ་འདྲའི་གི་དགོན་པ་ཅིག་རྩ་བ་ཉིད་ནས་མ་རེད། སྨར་ཚང་བཀའ་བརྒྱུད་འདི་ཆོས་བརྒྱུད་འདི་མདོ་ཁམས་སྒང་དྲུག་ནས་ཕར་དར་ཁྱབ་ཕྱིན་བྱས་ནས་མཐའ་མ་དེ་སྤང་མཁན་ཆེན་གྱི་སྐབས་ལ་ཡང་རྒྱ་ནག་པཎ་ཆེན་དེ་རི་བོ་རྩེ་ལྔ། སྟོད་མངའ་རིས། དེ་ནས་ཕར་འབྲས་ལྗོངས། དེ་ནས་བལ་ཡུལ། རྒྱ་གར། ལི་ཡུལ། ཤིན་ཅང་རེད། ལི་ཡུལ་ཟེར་ན། སོག་པོ། དེ་ནས་མར་ཨ་མདོ་བརྒྱུད་མར་དུས་སུ་མར་གར་གོ་རྒྱལ་རོང་དེ་ཚོ་མར་ཕན་བྱས་ནས་སྨར་ཚང་བཀའ་བརྒྱུད་ཀྱི་བསྟན་པ་དེ་ཨ་ནི་འགྲོ་བ་འབུམ་ཕྲག་མང་པོ་ལ་ཡང་ཕན་ཐོགས་བྱེད་ཡག་གི་བྱས་རྗེས་རླབས་ཆེ་བཞག་ནས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་ཞབས་འདེགས་བླ་ན་མེད་པ་ཞུ་མྱོང་ཡག་གི་ཞུ་མྱོང་བའི་ལོ་རྒྱུས་རང་བཞིན་ལྡན་པའི་ཆོས་བརྒྱུད་ཆེན་པོ་ཅིག་རེད། དེ་དེ་ག་ཟེར་གྱི་རྩ་བ་ཉིད་ནས་མ་རེད། དེ་མཐོང་ཆུང་བྱེད་ཡ་ཅིག་རྩ་བ་ཉིད་ནས་མ་རེད་དེ། ད་དེའི་རྗེས་ལ་ཡ་སོག་པོ་གུ་ཤྲི་གིས་དམག་རྒྱབ་བྱས་ནས་ཚང་མ་མཁྱེན་གྱི་རེད་བ། རྙིང་མ་ས་སྐྱ་བཀའ་བརྒྱུད་གསུམ་པོ་དེ་ལས་དགོན་སྡེ་མང་པོ་གཏོར་བཤིག་བཏང་ནས་དགེ་འདུན་མང་པོ་བསད་བཞག་པའི་སྐབས་ལ་ཡ་སྨར་ཚང་བཀའ་བརྒྱུད་དེའི་ནང་ནས་རྐྱེན་ངན་ཚབས་ཆེན་པོ་འཕྲད་ནས་གདན་ས་རྙིང་པ་དེ་ལ་ཡ་ལས་སོག་པོ་གིས་ལོ་25་ལ་དམག་སྒར་ཟིང་བྱས་ནས། ཁམས་ཀྱི་གདན་ས་ཆེ་ཤོས་ཡིན་ཙང་ཁོ་དེ་ནང་ལ་གཏིང་ཡ་དེ་ལ་མ་བསྡད་ན་འགྲིག་གི་མེད་ཙང་ཁོ་དེ་ནང་ལ་ལོ་25་བསྡད་པ་རེད། རྒྱ་མི་གུང་ཁྲན་གཏོང་དུས་སེ་འབྲས་དགའ་གསུམ་དང་པོ་ཉིད་ནས་ལག་པ་འཆང་གི་འདུག་ཨ། འོ་དེ་ནང་བཞིན་བྱས། དགའ་ལྡན་རྩ་མེད་བཏང་སོང་དང་པོ་དེ་བྱས་འདུག་ཨ། འོ་དེ་ནང་བཞིན་གྱི་སྨར་ཚང་བཀའ་བརྒྱུད་ལ་གནས་ཚུལ་དེ་འདྲ་ཅིག་འཕྲད་སོང་བ་རེད། དགེ་འདུན་ཡོངས་རྫོགས་ཟེར་དགོན་པ་ཤུལ་མེད་དུ་བཟོ་བ་རེད། རེད་དེ་སྨར་ཚང་བཀའ་བརྒྱུད་ཀྱི་ཆོས་ལུགས་ཀྱི་བརྒྱུད་པ་དེ་ཤུལ་མེད་བཟོ་ཐུབ་པ་མ་རེད། དེའི་སྐབས་ཀྱི་བཀའ་བརྒྱུད་རྙིང་མ་ས་སྐྱ་ཚང་མ་གི་རང་རང་སོ་སོ་གི་ད་རྗེས་སུ་ཡ་དགོན་པ་བསྐྱར་གསོ་བྱས་ནས་ཆོས་ལུགས་ཉམས་གསོ་བྱེད་དུས་དགོན་པ་བསྐྱར་གསོ་བྱས་ནས་དགེ་འདུན་གསོ་སྐྱོང་བྱས་པ་རེད་དེ། བཀའ་བརྒྱུད་གསར་པ་དང་རྙིང་མ་གསར་པ་ལ་ཡོད་མ་རེད། ད་སྨར་ཚང་བཀའ་བརྒྱུད་ད་ལྟ་བསྐྱར་གསོ་བྱས་ཡོད་དེ་སྨར་ཚང་བཀའ་བརྒྱུད་གསར་པ་རེད་འདུག་ཟེར་ག་ལབ་དགོས་རེད་དེ། གསར་པ་ཅིག་འདུག་བ་ཟེར་ན། དེ་ག་རེ་གསུང་དགོས་ཡོད་རེད་དེ། དེ་རྩ་བ་ཉིད་ནས་མི་འགྲིག་པ་ཅིག་རེད། ནོར་འཁྲུལ་ཆེན་པོ་ཅིག་སོང་སོང་ཞུ་ཡ་གཅིག་བྱས། 59་སྐོར་ལ་བོད་ཀྱི་དགོན་སྡེ་བརྒྱ་ཆ་99་དེ་རྒྱ་མི་གུང་ཁྲན་གྱིས་གཏོར་བ་རེད། དགེ་འདུན་རྩ་མེད་དུ་བཟོས་པ་རེད། ང་ཚོ་སྤུ་གུ་སྐབས་ལ་ཡ་སྐེ་རགས་སེར་པོ་དང་ལྷམ་སྒྲོག་སེར་པོ་གཅིག་པ་ཡིན་ན་འདི་གྲྭ་པ་ཡིན་ས་རེད་ད་ཟེར། སེར་པོ་དམར་པོ་གཅིག་ཡོད་ན། དེ་འདྲའི་གི་དེ་ནས་སྐས་འཛེག་བར་དུ་ལ་སླེབས་བྱས་ནས་གོས་དམར་པོ་གོན་མཁན་སྣ་གཅིག་མཐོང་རྒྱུ་མེད་པ་ཅིག་བཟོས་ཡོད་རེད། རེད་དེ། རྒྱ་གར་ལུང་པ་ལ་ཡང་བོད་པ་ཚོ་བཙན་བྱོལ་ལ་སླེབས་བྱས་ནས་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་རང་རང་སོ་སོ་གི་དགོན་སྡེ་ཁག་སོ་དྲངས་ཏེ། བསྟན་པ་བསྐྱར་གསོ་ཉམས་གསོ་བྱེད་ཡག་གི་ཆེད་དུ་དགོན་པ་གསར་རྒྱག་བྱས་དགེ་འདུན་འཛིན་སྐྱོང་བྱས་ཡོད་རེད་དེ། རྒྱ་གར་ལུང་པ་གི་དགོན་པ་ཧ་འདི་དགེ་ལུགས་གསར་པ་དང་རྙིང་མ་གསར་པ་བཀའ་བརྒྱུད་གསར་པ་བོན་པོ་གསར་པ་ཟེར་ནས་ལབ་ཡ་མེད་པ་ང་ཚོ། དེ་ཐ་སྙད་དེ་མི་འདུག་བ། དེ་ཐ་སྙད་དེ་ཏག་ཏག་འགྲིག་གི་མ་རེད་བ། དེ་མི་འགྲིག་པ་དེ་སྤེན་པ་ཚེ་རིང་ལགས་ཀྱིས་མཁྱེན་གྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན། སྨར་ཚང་བཀའ་བརྒྱུད་ད་ལྟ་ཉམས་གསོ་བྱས་ནས་ཆོས་ཚོགས་རྒྱག་ཡོང་དུས། བཀའ་བརྒྱུད་གསར་པ་སྨར་ཚང་གསར་པ་ཟེར་སྨར་ཚང་བཀའ་བརྒྱུད་གསར་པ་ཅིག་འདུག་བ་ཟེར་ན། དེ་ག་རེ་བྱས་གསུང་གི་ཡོད་རེད་དེ། དེ་གི་རྒྱབ་ལྗོངས་ལ་ཡ་ག་རེ་བྱེད་རྩིས་རེད། དེ་རྩ་བ་ཉིད་ནས་ཡག་པོ་མ་རེད། དང་པོ་དེ་བྱས་དེ་སྨར་ཚང་བཀའ་བརྒྱུད་ལ་སྙོན་འཛུགས་ཆེན་པོ་གཅིག་བྱས་སོང་། ད་གཉིས་པ་དེ་ལ་ཡ། བོད་པ་ནང་ལ་ཚུར་མ་ཡོང་བ་བྱས་ནས་མི་ཐའེ་ཝན་ལ་དེབ་སྐྱེལ་བྱས་ཟེར། སྨར་ཚང་བཀའ་བརྒྱུད་ཐའེ་ཝན་ལ་ཆོས་ཚོགས་དེབ་སྐྱེལ་བྱས་པ་ཡིན་ན་བོད་པ་ནང་ལ་ཚུར་མ་ཡོང་བ་བྱས་ནས་བོད་པ་དང་ཁ་བྲལ་གྱི་འགྲོ་གི་ཡོད་པ་ཡིན་ན། བརྩི་གི་ཡོད་པ་ཡིན་ན། ཐའེ་ཝན་ལ་ཡ་ཆོས་བརྒྱུད་ཆེན་པོ་བཞི་གི་དེབ་སྐྱེལ་བྱས་ནས་ཆོས་ཚོགས་མང་པོ་བཙུགས་བཞག་ཡོད་རེད། དེ་ཚོ་བོད་པ་ལ་ཁ་བྲལ་ནས་འགྲོ་ཚར་རེད་པས། ཐའེ་ཝན་ལ་ཡ་བོད་པའི་གི་ཚོང་ཁང་བཙུགས་ཡོད་རེད། ཚོང་ཁང་ཚང་མ་དེ་ཐའེ་ཝན་ལ་དེབ་སྐྱེལ་བྱེད་དགོས་ཀྱི་རེད། དེ་བོད་པ་ལ་ཁ་བྲལ་ནས་འགྲོ་ཚར་རེད་པས། ཐའེ་ཝན་ལ་དང་བླངས་དམག་基金会ཐའེ་ཝན་ལ་དེབ་སྐྱེལ་བྱས་ཡོད་རེད། དེ་བོད་པ་ལ་ཁ་བྲལ་ནས་འགྲོ་ཚར་རེད་པས། དེ་ཚོ་ཡོངས་རྫོགས་བོད་པ་ལ་ཁ་བྲལ་ནས་འགྲོ་ངོས་འཛིན་མི་བྱེད་ས་རེད་ཡ། སྨར་ཚང་བཀའ་བརྒྱུད་བོད་པ་ལ་ཁ་བྲལ་ནས་འགྲོ་བ་དེ་ངོས་འཛིན་གནང་དགོས་དེ་ག་རེ་ཐུག་པ་རེད། དེ་ག་རེ་བྱས་ནས་ངོས་འཛིན་གནང་གི་ཡོད་རེད་དེ། དེ་ཆེད་དུ་ང་ནི་ག་རེ་གསུང་གི་ཡོད་རེད་དེ། དེ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་འདྲ་གསུངས་པ་དེ། ད་དོན་ཚན་གསུམ་པ་དེ་ལ་ཡ། ང་ཚོ་བོད་པ་ནང་ལ་ཡ་དེབ་སྐྱེལ་མ་བྱས་པ་བྱས། སྨར་ཚང་བཀའ་བརྒྱུད་དེ་བོད་པ་ནང་ལ་དེབ་སྐྱེལ་མ་བྱས་པ་བྱས། ཁྲི་སྲོང་ལྡེའུ་བཙན་གྱི་སྐབས་ལ་བོད་ཀྱི་དགོན་པ་ཐོག་མ་དེ་བསམ་ཡས་རེད། དེ་ནས་བཟུང་སྟེ་གླང་དར་མ་གི་བསྟན་པ་མ་ནུབ་ཀྱི་བར་དུ། བོད་སིལ་བུར་མ་འཐོར་གྱི་བར་དུ་ཡང་། བོད་ལ་ཡ་ལ་བཤད་གྲྭ། སྒྲུབ་གྲྭ། རི་ཁྲོད། ལྷ་ཁང་སྟོང་ཕྲག་མང་པོ་བཞེངས་ཡོད་རེད། རེད་དེ། དེ་ཚོ་ཚང་མ་དེ་དེབ་སྐྱེལ་བྱེད་ས་ཅིག་ལ། བོད་ལ་དེབ་སྐྱེལ་བྱེད་ས་ཅིག་ལ་འགྲོ་བ་གི་ལོ་རྒྱུས་གཅིག་བསྟན་ཡོད་མ་རེད། 59གོང་ལ་ཡང་། ཨོ་དེ་རེད། བོད་སིལ་བུ་འཐོར་བའི་རྗེས་ལ་ཡང་ཇོ་བོ་རྗེ་བོད་ལ་ཕེབས་ནས་བཀའ་གདམས་པ་ཕེབས་པ་རེད། ད་ནང་བཞིན་གྱི་མར་པ། ཀུན་དགའ་སྙིང་པོ། ཙོང་ཁ་པ་ལ་སོགས་པ། བླ་མ་འདི་ཚོ་གིས་རང་རང་སོ་སོ་གི་ཆོས་བརྒྱུད་སྤེལ་ཡོད་རེད། ཆོས་བརྒྱུད་གསར་དུ་བཙུགས་ཡོད་རེད། རེད་དེ། སྐབས་དེ་དུས་བོད་ལ་ཡ་དེབ་སྐྱེལ་བྱེད་ཡག་གི་ལོ་རྒྱུས་ཅིག་རྩ་བ་ཉིད་ནས་མི་འདུག་བ་དེ། ད་བཙན་བྱོལ་ནང་ལ་སླེབས་པའི་ཁ་ཐུག་དེ་ལ་ཡ། ཆོས་བརྒྱུད་ཆེན་པོ་བཞི་གི་དགོན་སྡེ་བརྒྱ་ཕྲག་མང་པོ་ཞིག་ཡོད་རེད། བོད་ལ་དེབ་སྐྱེལ་བྱེད་ཡག་གི་ལོ་རྒྱུས་ཅིག་མི་འདུག་བ། སུ་ལ་དེབ་སྐྱེལ་བྱེད་ག་གསུངས་པ་རེད། ཅིག་གསུངས་གནང་དང་། དེབ་སྐྱེལ་བྱེད་ས་གི་ལས་ཁུངས་ག་པར་ཡོད་རེད། དེབ་སྐྱེལ་བྱེད་ས་གི་ཁ་བྱང་དེ་ག་པར་ཡོད་རེད། དེབ་སྐྱེལ་བྱེད་ཡ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། གསུངས་པ་ཡིན་ན། གསུང་རོགས་གནང་། ང་ཉི་མ་སང་ཉིན་ཉིན་གནམ་གྲུ་ཊི་ཀེ་ཊི་བཏོན་ནས་རྡ་རམ་ས་ལ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་ན་འདྲ། བོད་ལ་དེབ་སྐྱེལ་བྱེད་ག་འགྲོ་དགོས་ཀྱི་ཡོད་ན་འདྲ། འགྲོ་རྐྱང་ཡིན། ངས་དེ་འདྲ་ཅིག་རྩ་བ་ཉིད་ནས་མཐོང་མ་སོང་། རིག་མ་སོང་། བོད་ལ་དགོན་སྡེ་དགོན་པ་རྒྱབ་པ་ལ་དེབ་སྐྱེལ་བྱེད་ས་ཅིག་ཡོད་པ་ཅིག་ངས་རྩ་བ་ཉིད་མཐོང་མ་སོང་། སྒྲིག་འཛུགས་ཀྱི་འགོ་པ་གིས་དེ་འདྲ་ཅིག་མཁྱེན་གྱི་ཡོད་ན་གསུང་རོགས་གནང་། ང་ལམ་སང་འགྲོ་གི་ཡིན། དེབ་སྐྱེལ་ཞུ་འདོད་ཞུས། དེ་མེད་པ་ཡིན་ན། ག་རེ་བྱས་ནས་ཆེ་མདོག་ངང་ནས་སྨར་ཚང་སྐབས་ཀྱི་དེབ་སྐྱེལ་མ་བྱས་པ་ཅིག་བོད་ལ་དེབ་སྐྱེལ་མ་བྱས་པ་ཟེར་གསུང་བ་དེ། ག་རེ་བྱས་ནས་གསུང་ཡོང་དགོས་རེད་དེ། རྒྱུ་མཚན་ག་རེ་བྱས་ནས་གསུང་དགོས་རེད་དེ། འབྲེལ་བ་གང་ཡང་མི་འདུག་བ་དེ་ལ། བསྙོན་འཛུགས་རང་རེད་བ། བསྙོན་འཛུགས་ཟེར་ན་གཞི་མེད་སྐྱོན་བརྗོད། བསྙོན་འཛུགས་ཟེར་ན་གཞི་རྩ་རྩ་ཉིད་མེད་པ་བྱས་པས་དེ་དཀར་པོ་ལ་ནག་པོ་རེད་ཟེར། བཟོ་ཡོང་བ་དེ་ལ་བསྙོན་འཛུགས་ཟེར་གི་རེད་བ། དེ་བསྙོན་འཛུགས་གནང་གི་འདུག་བ་དེ། བཙན་བྱོལ་སྒྲིག་འཛུགས་ཀྱི་དབུ་ཁྲིད་ཅིག་གིས་དེ་འདྲ་གནང་པ་ཡིན་ན་ག་འདྲ་ཆགས་འགྲོ་གི་རེད། བཙན་བྱོལ་སྤྱི་ཚོགས་འདི་འཐོར་ཞིག་འགྲོ་གི་རེད་ག་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་ག་ནུས་པ་མཉམ་སྤུངས་ཆགས་ཀྱི་རེད། དགོངས་པ་འདུས་པ་ཆགས་ཀྱི་རེད་བས་དེ་ཚོ། དེ་རྩ་བ་ཉིད་ནས་ཡག་པོ་མ་རེད། ད་བཞི་པ་དེ་ལ་ཡང་ཆོས་ཚོགས་ཀྱི་བཙུགས་ནས་བཙུགས་ཚར་བ་རེད། དེ་ཡང་རྙོག་དྲ་རེད། ཆོས་ཚོགས་ཀྱི་བཙུགས་ནས་བཙུགས་ཚར་རེད། དེ་ཡང་རྙོག་དྲ་རེད། སྨར་ཚང་བཀའ་བརྒྱུད་ད་ནས་བཟུང་སྟེ། སྨར་ཚང་བཀའ་བརྒྱུད་ཀྱི་རྙོག་དྲ་རྩ་བ་ཉིད་ནས་བཤད་ཀྱི་ལོ་རྒྱུས་ཀྱི་ལྷག་ཡོད་མ་རེད། བོད་ལ་ཆོས་བརྒྱུད་ཕན་ཚུན་གྱི་དམག་བཏབ་རེས་བྱས་ནས་དགེ་འདུན་བསད་རེས་བྱས་ཀྱི་ལོ་རྒྱུས་ནག་པོ་མང་པོ་བསྟན་རྒྱུ་ཡོད་རེད་དེ། སྨར་ཚང་བཀའ་བརྒྱུད་ཆོས་སྒྲུབ་པ་གཤའ་མ་བྱས་ན་མ་གཏོགས་ཆབ་སྲིད་དང་འབྲེལ་བ་རྩ་ཉིད་མ་བྱས་པ་བྱས་ནས་ཆོས་བརྒྱུད་དེ་གཙང་མ་གཙང་རྐྱང་བྱས་ནས་མར་སླེབས་ཡོང་མཁན་གྱི་ཆོས་བརྒྱུད་ཅིག་རེད་ན་དེ་གི་རྙོག་དྲ་རྩ་བ་ཉིད་ནས་བཤད་ནུས་ཡོད་མ་རེད། ང་གངས་རི་ཀརྨ་གིས་སྨར་ཚང་བཀའ་བརྒྱུད་ཆོས་ཚོགས་བཙུགས་ནས་རྙོག་དྲ་རྩ་བ་ཉིད་ནས་བཤད་མྱོང་མེད། སོ་སོའི་རྐུབ་བཀྱག་དང་སོ་སོའི་མིང་གི་ཆེད་དུ་བཙན་བྱོལ་གཞུང་འདི་ཁྲིམས་ལ་སྦྱར་བྱས་ནས་ནག་པོ་ནག་རྐྱང་བཟོ་བ་བྱས། ངས་རྩ་བ་ཉིད་ནས་བྱས་མ་མྱོང་། བྱེད་མི་ཕོད། བྱེད་མི་སྲིད། ངས་མཇིང་པ་སྒང་ལ་གྲི་བཞག་པ་ན་ལ་ངས་དེ་བྱེད་མི་ཕོད་དེ། སོ་སོའི་མིང་དང་རྐུབ་བཀྱག་གི་ཆེད་དུ་བཙན་བྱོལ་བོད་མི་དུམ་བུ་གཉིས་ལ་ཕྱིན་བྱས་ནས། ད་ཁ་ཐུག་དགུ་ཐུག་འགྲོ་ཡག་གི་ཉེན་ཁ་ལ་ཅིག་ཅིག་བཞག་ངས་དེ་འདྲའི་གི་རྙོག་དྲ་ཅིག་ངས་རྩ་བ་ཉིད་ནས་བཟོ་མ་མྱོང་། རྩ་བ་ཉིད་ནས་བཟོ་མི་ཕོད། དེ་འདྲའི་ཅིག་བཟོ་བ་ཡིན་ན་མཇུག་འབྲས་ག་འདྲ་སྨིན་གྱི་ཡིན་པ་འདི་ངས་ཤེས་ཀྱི་ཡོད། རྩ་བ་ཉིད་བྱེད་མི་ཕོད་དེ། བཙན་བྱོལ་སྒྲིག་འཛུགས་ཀྱི་སྒྲིག་གཞི་དང་། རྩ་ཁྲིམས་དང་བཅའ་ཁྲིམས་དང་ཡོངས་སུ་འགལ་བྱས་ནས་དམ་འབུལ་ཞུས་ནས་དེའི་མཇུག་འབྲས་དེ་སྤྱི་འཐུས་ཡོངས་རྫོགས་ལ་སྨིན་བྱས་ནས་ད་ལྟ་ཐོག་ལ་ཉེ་བར་འགྲོ་བ་གི་དེ་འདྲའི་གི་རྙོག་འཛིང་ཆེན་པོ་དེ་རྙོག་དྲ་ཅིག་ངས་རྩ་བ་ཉིད་བཟོ་མ་མྱོང་། ངས་མ་འོངས་པ་ཡང་བཟོ་སྲིད་ཀྱི་མ་རེད། ངས་བཟོ་སྲིད་ཀྱི་མ་རེད། ངས་ཀྱི་འཛིན་སྐྱོང་བྱེད་ཤག་གི་སྨར་ཚང་བཀའ་བརྒྱུད་ཀྱི་ལས་ཀྱི་སྣེ་མོ་བ་ཚོ་ལ་དེ་འདྲ་བ་ཅིག་ངས་དུས་ནམ་ཡང་བྱེད་སྲིད་ཀྱི་མ་རེད་དེ། དེ་འདྲ་བྱེད་ཡ་ཅིག་དེ་སུ་ལ་ངས་སྨར་ཚང་བཀའ་བརྒྱུད་ཕར་སྒོ་བརྒྱབ་བཞག་གི་རེད། འགྲོ་བ་མི་མང་ལ་ཕན་པའི་ལས་ཀ་ཅིག་བྱེད་མཁན་ཅིག་རེད། སྨར་ཚང་བཀའ་བརྒྱུད་ཟེར་ཡ་དེ་ཆོས་ལུགས་ཅིག་རེད་མ་གཏོགས་ཆབ་སྲིད་པ་ཅིག་མ་རེད་དེ། ངས་ནམ་རྒྱུན་རྒྱུན་དུ་ཆོས་དང་ཆབ་སྲིད་ཁ་ཁ་ཁྲིད་ནས་ཆོས་པ་ཚོ་གི་ཆོས་བྱས་ནས་བསྡད་དགོས་ཀྱི་འདུག་ཆོས་པ་ཆབ་སྲིད་ནང་འཛུལ་རྒྱུ་མི་འདུག་ཆབ་སྲིད་པ་དེ་ཆོས་པ་ཚོ་འཛུལ་རྒྱུ་མི་འདུག་ཆབ་སྲིད་པ་དེ་ཚོ་དྲང་བདེན་གྱི་བོད་པ་ཆབ་སྲིད་པ་ཚོ་རེད་ད། བོད་པ་ཆབ་སྲིད་པ་ཚོ་གི་ཆབ་སྲིད་མགོ་མི་ཚོས་དུས་དེ་ནས་འོས་ཐོབ་འོང་དུས་ཆོས་ནང་ཚུར་འཛུལ་བྱས་ནས་ངས་བཟོད་པ་སྒོམ་ཡིན་ད། ངས་སྙིང་རྗེ་སྐྱེ་ཡིན་ད། ངས་ཡ་རབས་བྱེད་དགོས་ད་ཟེར་ཁ་བྱས་ནས། བྱེད་རྒྱུ་ཁོ་རང་ཕར་མགོ་སེང་ཏག་ཏག་ལོག་བྱས་ནས་བོད་དུ་མགོ་ཤུགས་ཏག་ཏག་ལོག་བྱས་ནས། བྱས་ནས་ཨ་ནི་ཆོས་དེ་བེད་སྤྱོད་བཏང་བྱས་ནས། སྙིང་རྗེ་སྒོམ་དུ་ཡོད། བཟོད་པ་སྒོམ་དུ་ཡོད། ཡ་རབས་སྤྱོད་བཟང་བྱེད་དགོས་མདོག་མདོག་བྱས་བྱས་ནས། དོན་ངན་སེམས་པ་ནག་པོ་ནག་རྐྱང་ལས་ཀ་བྱས་ནས། དེ་ཆབ་སྲིད་ཆོས་ལ་བེད་སྤྱོད་བཏང་ནས་ཆོས་འདི་ལོག་པ་མི་འགྲིག་པ་ཅིག་བཟོ་བཞག་མཁན་དེ་སྔར་བྱུང་མྱོང་བ་རེད། ང་ཚོ་བོད་པ་ནང་ལ་ད་ལྟ་ཚབས་ཆེ་རུ་འགྲོ་གི་འདུག་བ་དེ། འདི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར་ང་ལབ་ལྟོས་བྱེད་མཁན་མི་གཅིག་ཡིན། ཆོས་པ་ཆོས་པའི་ལམ་ཁ་ལ་སྡོད་ད། ཆབ་སྲིད་ཆབ་སྲིད་ལམ་ཁ་ལ་རྒྱུགས། ད་མི་སྐྱ་ཚོ་ལ་ཆབ་སྲིད་མ་སྤྲད་ཚར་སོང་ཨ། ད་ཆབ་སྲིད་ལག་བསྟར་བྱས་ནས་རྒྱུགས། བོད་ཀྱི་ཆོས་དེ་ང་ཚོ་བློ་ཁོག་མེད་པ་བཟོ་སོང་། རྒྱལ་ཁབ་ཤོར་སོང་ཟེར་གྱི་ཡོད་རེད། ད་ཆོས་པ་གི་ཕར་དབང་ཆ་སྤྲད་ཚར་ཡིན་ཙང་ད་འགྲོ་ད་བཟུང་ད་ད། འགྲོ་དགོས་རེད། འགྲོ་མཁན་ཚོ་འགྲོ་དགོས་རེད། ཆོས་པ་ཆོས་པ་ཁ་ཁ་བསྡད་ཟེར་མཁན་ཅིག་ང་སློབ་གསོ་རྒྱག་མཁན་ཅིག་མ་གཏོགས་ང་འདི་ནས་སློབ་ཕྲུག་ཤོད་ཟེར་མཁན་ཅིག་རྩ་བ་ཉིད་ནས་མིན། འོ་དེ་ཁྱེད་རང་གི་སྙོན་འཛུགས་རང་གནང་སོང་། ད་དེ་ནི་ལྔ་པ་དེ་ལ་ཡ། པད་མ་ཆོས་འབྱོར་བཀའ་བློན་ཡོད་པའི་སྐབས་དེ་ཁོ་ཚོ་ལ་རྒྱག་མཁན་ཡིན་ན་ཅིག་སྤྲད་རོགས་ཟེར། པད་མ་ཆོས་འབྱོར་གྱིས་སྤྲད་ཐུབ་ས་མ་རེད་ཟེར། ད་དེ་དངོས་གནས་དྲང་གནས་སྐྱག་རྫུན་ཚབས་ཆེན་པོ་ཞེ་པོ་ཅིག་གསུངས་སོང་ལ་སྙོན་འཛུགས་ཆེན་པོ་ཅིག་གནང་སོང་། ད་འདི་ངས་རེ་རེ་བཞིན་དུ་མ་དཔང་རྟགས་བལྟས་ནས་མ་བྱས་ན་རྩ་ནས་འགྲིག་ཐབས་མེད་པ་ཅིག་སོང་སོང་། དེ་གསུང་དགོས་དེ་སྤྱི་ཚོགས་ནང་ལ་སྨར་ཚང་བཀའ་བརྒྱུད་དེབ་སྐྱེལ་བྱེད་དུས། ཆོས་སྡེ་བཀའ་བློན་པད་མ་ཆོས་འབྱོར་ལ་རྒྱབ་གཉེར་ཞུས་པ་རེད། རྒྱབ་གཉེར་སྤྲད་ཡ་མ་རེད། ཁོ་གར་གོ་ཆོས་སྡེ་ལྷན་ཁག་གི་ངོས་ལེན་བྱེད་ཡ་མ་རེད་ཟེར་ཡ་གི་དེ་འདྲའི་གི་སྐད་ཆ་ཞིག་བཟོ་ཡ་གི་དམིགས་ཡུལ་ཟིན་བྱས་ནས་རྒྱབ་ལྗོངས་དེ་འདྲ་ཞིག་ཟིན་ནས་གསུངས་ཡིན་པ་ཅིག་ད་ང་ཚོ་ངོས་འཛིན་མ་བྱས་རང་བྱས་རེད། ད་ཞུས་པ་གསུངས་པ་པོ་ལ་དེ་ཞུས་པ་ཡིན་ན་དེ་ངའི་དམིགས་ཡུལ་དེ་མེད་ཟེར་ཡང་ཁས་ལེན་བྱེད་ཀྱི་མ་རེད་བ། དེ་བྱེད་ཀྱི་མི་འདུག་ང་ཚོ་ཧ་གོ་དགོས་རེད་བ། ད་བོད་པ་གིས་ཁས་ལེན་བྱེད་ཀྱི་མེད་པ་དེ་ལབ་ཚར་བའི་རྗེས་ལ་དེ་ངོས་ལེན་བྱེད་དགོས་ཡོད་མ་རེད་དེ། ངས་ཐའེ་ཝན་ལ་ཐོག་མ་དེ་2003ལོ་ལ་ཡ། ཐའེ་པེ་ལ་ང་རང་སྒེར་གྱི་ཆོས་ཚོགས་བཙུགས་པ་ཡིན། དེ་དུས་ངས་སྨར་ཚང་བཀའ་བརྒྱུད་ལག་པ་འཆང་གི་ཡོད་མ་རེད། དེ་ངའི་ཆོས་ཚོགས་དེ་ཐའེ་པེ་ཆོས་ཚོགས་དེ་ཆོས་ཚོགས་ཆེན་པོ་ད་ཐའེ་ཝན་ལ་ཆོས་ཚོགས་ཆེ་ཆུང་འདྲ་བ་ཅིག་རྒྱག་ཡོད། ཆོས་ཚོགས་ཆེ་བ་ཅིག་བྱས་པ་ཡིན་ན་ཤེད་13གྱི་མི་སྣ་ཚང་དགོས་སྐོར་འཐུས་མི་དེ། ཐའེ་ཝན་གྱི་ཤེད་13གྱི་འཐུས་མི་མི་སྣ་དེ་ཆོས་ཚོགས་དེ་ལ་ཆོས་ཚོགས་དེ་ག་རེ་བྱས་ན་ང་ཚོ་འགན་འཁུར་ཐུབ་ཟེར་ཡ་གི་མི་སྣ་13ཚང་དགོས་རེད། དེའི་ནང་ནས་ཚོགས་གཙོ་ཚོགས་གཞོན་བཅས་ཨ་ནི་རྫོང་ཀང་སི་ཟེར་མཁན་ཅིག་དང་དྲུང་ཆེ་ཆེན་པོ་དང་ནང་ཁུལ་ནང་ཚུད་མི་ལྔ་མདུན་ལ་ཐོན་མཁན་མི་ལྔ་དགོས་རེད། དེའི་འོག་ལ་མི་17ཚང་དགོས་རེད། ཁྱོན་བསྡོམས་པ་མི་35ཚང་དགོས་རེད། མི་35པོ་དེ་གི་ཚོགས་གཙོ་བརྗེ་པོ་བརྗེ་དུས་འོས་བསྡུ་བྱས་བྱས་ནས་མི་35གི་འོས་བླུགས་ནས་ཚོགས་གཙོ་ཚོགས་གཞོན་གདམ་དགོས་རེད། དེ་ཆོས་ཚོགས་དེ་ཐའེ་ཝན་ལ་ཧ་ཅང་གི་བཙུགས་ཁག་པོ་ཅིག་རེད། དེར་ག་ཚོད་ཆོས་ཚོགས་མང་ཆེ་བ་དེ་མ་རེད་དེ། གཞན་པ་དེ་བཙུགས་ཐུབ་ཀྱི་མ་རེད་དེ། དེ་ག་ཟེར་ན་ཟླ་བ་དྲུག་རེ་སྟེང་དུ་ཚོགས་ཆེན་རེ་རེ་ཚོགས་ཀྱི་རེད། ལོ་རེ་ལ་ཚོགས་ཆེན་ཅིག་ཚོགས་ཀྱི་རེད། དེ་ལ་དཔེ་འགྲོ་སོང་ཡོང་སྒོ་ཚང་མ་དེ་གཞུང་ལ་རྩིས་ཁྲ་བཏང་གི་རེད། དེ་དུས་ཚོགས་ཀྱི་ཡོད་ཟེར་ནས་སྔོན་ལ་བརྡ་འཕེན་གྱི་རེད། དེ་ནས་སྐབས་རེ་ཐོབ་དེ་ག་ལ་གཞུང་གི་དེ་ནས་ལྟ་ངན་ལེན་དགོས་རེད། ག་རེ་ཚོགས་བཞིན་དུ་ག་རེ་བྱེད་བཞིན་དུ་ལྟ་ངན་ལེན་དགོས་རེད། དེ་ལས་ལྷ་མོ་ཅིག་རྩ་ནས་མ་རེད་དེ། ངས་དེ་ཆོས་ཚོགས་དེ་སྒེར་གྱི་ཆོས་ཚོགས་བཙུགས་པ་ཡིན། དེ་མིང་དེ་རེད། ཏ་པེ་བ་ལི་ཟེར་སྙིང་རྗེའི་ཆོས་ཚོགས་ཟེར་ཅིག་ལབ་པ་ཡིན། ད་དེ་ཉིན་མ་ཉིས་སྟོང་ད་ལྟ་དེ་གི་དེ་བྱས་བྱས་ནས་2003ལོ་རེད་སོང་ང་། ད་2004 5 6 7 ལོ་གསུམ་གི་རིང་ལ་ཡ་ངས་སྨར་ཚང་བཀའ་བརྒྱུད་དེ་བསྐྱར་གསོ་བྱེད་ཡ་འདུག་དང་མི་འདུག་ད་ནས་ཞིབ་འཇུག་བྱས་ནས་ནང་བཞིན་དེ་བྱས་པ་རེད། ད་2008གི་ལོ་ལ་ཡ་ཐའེ་པེ་ཐའེ་རྫོང་ལ་ང་ཆོས་ཚོགས་གཉིས་ཡོད། དེ་གཉིས་པོ་དེ་ཚུར་བསྡོམས་རྒྱབ་བྱས་ནས་ཆོས་ཚོགས་ཆེན་པོ་གཅིག་བཟོ་བྱས་ནས་ཐའེ་པེ་གི་ཆོས་ཚོགས་ཆེན་པོ་དེ་ཨ་ནི་མར་ཁ་བསྒྱུར་བྱས་ནས་ཐའེ་རྫོང་གི་ཨ་ནི་སྨར་ཚང་བཀའ་བརྒྱུད་ཆོས་ཚོགས་ཡིན་ཟེར་ནས་ཁ་བསྒྱུར་བྱས་པ་ཡིན། དེ་བརྒྱུད་དུས་ངས་འདི། དམར་ཚང་བཀའ་བརྒྱུད་ཆོས་ཚོགས་ཀྱི་ད་ཐའེ་ཝན་གཞུང་གི་ཏིག་དེབ་སྐྱེལ་བྱས་པ་ན་འདི་འདྲ་ཞིག་སྤྲད་ཡོང་གི། ང་ཚོ་བོད་པ་ལ་འདི་འདྲ་ཞིག་སྤྲད་ཡོད་རེད་པས། དེ། འདི་གང་ལྟར་中华民国དམར་ཚང་བཀའ་བརྒྱུད佛学会། ལོ་དུས་འདི་དང་པོ་ངས་2003་གི་ལོ་ལ་བརྒྱབ་པ་དེ་ལོ་དུས་དེ་ད་ག་རང་རེད། ད་འདི་དགུ་བརྒྱུད་དུ་གཉིས་བརྒྱུད་དུ་འདི་ཐའེ་ཝན་ཁོ་རང་རྒྱལ་ཁབ་ཀྱི་རྩིས་ཐོ་རེད། ཟླ་བ་12་པའི་ཚེས་3་ཟེར། འདི་ངའི་དཔང་རྟགས་འདི་ཡིན། སྐབས་དེ་དུས་ལ་ངས་འདི་དང་པོ་བཙུགས་པའི་སྐབས་རེད། ངས་ཁ་བསྒྱུར་བྱས་པའི་སྐབས་ལ་ཡ། པད་མ་ཆོས་འབྱོར་ལགས་ཆོས་སྡེ་གི་བཀའ་བློན་རྩ་བ་ཉིད་ནས་མ་རེད། མཁྱེན་སོང་ང་། པད་མ་ཆོས་འབྱོར་ལགས་མ་རེད། སྐབས་དེ་དུས་ལ་བཙན་བྱོལ་གཞུང་གི་བཀའ་བློན་ཁྲི་པ་དེ་ཟམ་གདོང་རིན་པོ་ཆེ་རེད། ཆོས་སྡེ་བཀའ་བློན་དེ་རྙིང་མ་གི་སྐུ་ཞབས་ཅིག་འདུག་བ། འོ་དེ་རེད། པད་མ་ཆོས་འབྱོར་རྩ་ལ་རྒྱབ་གཉེར་རྩ་བ་ཉིད་ནས་ཞུ་འགྲོ་མྱོང་མེད། ཆོས་སྡེ་ལྷན་ཁག་ལ་རྒྱབ་གཉེར་རྩ་བ་ཉིད་ནས་ཞུ་འགྲོ་མྱོང་མེད། ག་རེ་ཟེར་ལབ་པ་ཡིན་ན། ཐའེ་ཝན་གྱི་ཆོས་ཚོགས་དེབ་སྐྱེལ་བྱས་པ་ལ་ཐའེ་ཝན་རྒྱལ་ཁབ་ཀྱི་ནང་ལ་ཁོ་རང་གི་ཆོས་ཚོགས་དེབ་སྐྱེལ་བྱས་པ་ལ་ཆ་རྐྱེན་འདི་འདྲ་འདི་འདྲ་འདི་འདྲ་ཚང་དགོས་ཟེར་གསུངས་ཡོད་རེད། ཆ་རྐྱེན་དེ་གཞི་བཟུང་བྱས་པ་ཡིན་ན་དེབ་སྐྱེལ་བྱེད་ཆོག་གི་རེད། དེ་ནང་ལ་ཡ་ལ་བཙན་བྱོལ་སྒྲིག་འཛུགས་ནས་རྒྱབ་གཉེར་དགོས་ཟེར་ཡ་གི་ཆ་རྐྱེན་ཅི་ཡང་ཡོད་མ་རེད། དེ་མེད་པ་ཡིན་ན་ང་བཙན་བྱོལ་སྒྲིག་འཛུགས་ལ་ཡ་ཆ་རྐྱེན་ཞུ་འགྲོ་ཡ་གི་ང་སྣོན་པ་མ་རེད་དེ། ཞུ་འགྲོ་དགོས་དགོས་མ་རེད་དེ། རྒྱབ་གཉེར་གྱིས་སྤྲད་པ་འདི་ཁོ་ཚོ་གིས་མར་གཡུག་དགོས་རེད་དེ། དེ་ཁོ་ཚོ་གི་སྒྲིག་གཞི་ནང་ལ་ཡོད་མ་རེད་དེ། དེ་བསྙོན་འཛུགས་ཆེན་པོ་རེད་སོ་དེ། སྐྱབས་བཅོལ་ཆེན་པོ་བཤད་སོ་དེ། ཡིན་མིན་སྐྱོན་བརྗོད་ཆེན་པོ་བྱས་སོ་དེ། མཁྱེན་སོང་དེ་རེད། པད་མ་ཚེ་རིང་འདི་གནང་གི་འདུག་ད། ང་དངོས་གནས་དྲང་གནས་ཡ་མཚན་སོང་། ག་འདྲ་སེ་བྱས་དེ་འདྲ་ང་ལ་བསྙོན་འཛུགས་བྱས་ཡིན་ན་སོང་དེ། དངོས་ཡོད་ག་རེ་སེ་བྱས་ཡིན་ན། ངས་ནི་རྩ་བ་ནས་ཆབ་སྲིད་དྲག་གི་མེད་ལ་ཁོ་རང་ལ་གནོད་ལན་ངས་ཚིག་གཅིག་ཞུས་མ་མྱོང་། ད་ག་རེ་བྱས་འདི་གསུང་གི་རེད་ད་དེ། ད་དེ་ཉིད་ངས་རྒྱུ་མཚན་འདི་ངས་མར་བང་བསྒྲིགས་ནས་མར་ཅིག་ད་ལྟ་དེ་མ་ཞུ་ཀ་མེད་ཆགས་ཀྱི་རེད། དེའི་རྗེས་ལ་ཡ་2008་ཀྱི་ལོ་ད་ག་རང་ལོ་དེ་ངས་དབྱིན་ཇིའི་ལུང་པ་ལ་ཡ་དམར་ཚང་སྲི་ཞུ་ཚོགས་པ་ཟེར་གྱི་བཙུགས་པ་ཡིན། 2009་གི་ལོ་ལ་ཡ་ལོ་འགྲོས་ལ་ཡ་དམར་ཚང་ཐག་གཏད་ཕུན་ཚོགས་གླིང་བཙུགས་པ་ཡིན། ཐག་གཏད་ཕུན་ཚོགས་གླིང་བཙུགས་ནས་2009་ལོ་བ་དེ་ལ་ཡ་ད་ང་ཚོ་དམར་ཚང་བཀའ་བརྒྱུད་ཉམས་ཉེས་ད་ལོ་མང་པོ་ཕྱིན་པ་རེད། ད་ནི་ཡ་ལོ་མང་པོ་ཕྱིན་པ་རེད། ད་ང་ཚོ་དེ་གི་དར་རྒུད་འགྲོ་ཡ་གི་གནས་སྟངས་དེ་ཚོ་ད་དྲན་རྟེན་གྱི་ཆེད་དུ། ཨ་ནི་དྲན་རྟེན་སྲུང་བརྩི་གི་ཆེད་དུ་ད་དམར་ཚང་བཀའ་བརྒྱུད་ཀྱི་ཚོགས་པ་གི་ཚོགས་ནས་ང་ཚོ་དེ་ཅིག་བྱེད་དགོས་འདུག་སྲུང་བརྩི་བྱེད་དགོས་འདུག་ཟེར་ནས་དེ་ལ་ཡ་ཐའེ་ཝན་གྱི་ཆོས་ཚོགས་དང་ལོན་ཌོན་གྱི་ཆོས་ཚོགས་གཉིས་པོ་དེ་གི་ཐུན་མོང་གི་ཐོག་ནས་ང་ཚོ་ད་མཛད་སྒོ་ཅིག་བྱས་པ་རེད། མཛད་སྒོ་དེ་ལ་ཡ་སྐབས་དེ་དུས་ངས་ཟམ་གདོང་རིན་པོ་ཆེ་ལ་ད་སོ་སོ་གི་གཞུང་ཡིན་ཙང་། དེའི་ནང་ནས་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་ཕྱག་ལས་གནང་སྟངས་དེ་ཚང་མ་གིས་ད་དཔེ་ཡི་རང་ཞུ་གི་ཡོད་རེད། ང་རང་གིས་ཡི་རང་ཞུ་མྱོང་ཡོད། བྱས་ཙང་དེ་ཡིན་དུས་གུས་བརྩི་གི་ཆེད་དུ་ང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་གི་གུས་བརྩི་གི་ཆེད་དུ་ང་ཚོ་མནལ་བསམ་ཅིག་ཞུས་པ་རེད་མ་གཏོགས་རྒྱབ་གཉེར་རྩ་བ་ཉིད་ནས་ཞུས་མེད། རྒྱབ་གཉེར་ཞུ་དགོས་ཀྱི་མ་རེད། འཛམ་བུ་གླིང་འདི་ལ་ཡ་ལས་བོད་བརྒྱུད་ནང་བསྟན་ཆོས་ཚོགས་ག་ཚོད་བཙུགས་པ་ཡིན་ན་རྡ་རམ་ས་ལའི་རྒྱབ་གཉེར་ཞུ་དགོས་ཀྱི་ལམ་དང་ལུགས་སྲོལ་ཁོ་རང་ཡོད་མ་རེད། རྒྱལ་ཁབ་སོ་སོ་གི་ཁྲིམས་དང་སྒྲིག་ལམ་ནང་ལ་ཡོད་མ་རེད་དེ། དབྱིན་ཇིའི་ལུང་པ་ལ་ཡ་ལས་ངེད་ཀྱི་དེ་ཚོགས་པ་དེ་ཚོ་བཙུགས་དུས་ལ་དབྱིན་ཇིའི་གི་སྒྲིག་གཞི་ནང་ལ་ཡ་ལས་ཁྱོད་ཚོ་རྡ་རམ་ས་གཞུང་གི་རྒྱབ་གཉེར་འདི་འདྲ་ཞིག་དགོས་ཟེར་ཡ་གི་སྣ་གཅིག་ཡོད་མ་རེད་ད། དེ་མེད་པ་ལ་ང་དེ་རྒྱབ་གཉེར་དེ་ཞུ་འགྲོ་དགོས་མ་རེད་བ་ད་དེ་རེད། དེ་ངས་ཡོད་མ་རེད་ཟེར་ན་ཁྱོད་ཚོ་ཡིད་ཆེས་ཀྱི་མེད་ན། ཐའེ་ཝན་དང་དབྱིན་ཇིའི་ལུང་པ་ཚང་མ་ལ་དྲིས་དང་ཆོས་ཚོགས་སྟོང་ལྔ་དེ་ཡོད་རེད། དེ་རྡ་རམ་ས་རྒྱབ་གཉེར་དགོས་ཀྱི་རེད་པས་ཟེར་དེ་ལ། རྡ་རམ་ས་རྒྱབ་གཉེར་མ་སྤྲད་ན་ཁོ་ཚོ་ཆོས་ཚོགས་བཟོ་མི་ཐུབ་ཆགས་ཀྱི་རེད་ད་ཆགས་ཀྱི་མ་རེད། དྲི་ག་སོང་ད། ཡོད་མ་རེད་དེ། དེ་ཁོང་གིས་དེ། ང་ཚོ་ལ་ཧ་ཅང་གི་བསྙོན་འཛུགས་ཆེན་པོ་བྱས་སྤྱི་ཚོགས་དྲ་ལམ་ཐོག་ལ་བཀྲམ་བྱས་དེ་བི་ཌི་ཡོ་བཟོས་ནས་མར་བཀྲམ་བཞག་རེད་བ་དེ། བོད་མི་སྒྲིག་འཛུགས་ཀྱི་འགོ་གཙོ་ཅིག་གིས་བཤད་པ་རེད་བ་དེ། རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ཟམ་གདོང་རིན་པོ་ཆེ་ལ་ངས་འདི་ཕྱག་ཡིག་འདི་ཕུལ་བ་ཡིན། ཕྱག་ཡིག་འདི་ནང་ལ་ཡང་ངས་རྒྱབ་གཉེར་དགོས་ཟེར་གྱི་ཚིག་ཅིག་བཤད་མེད། གངས་ལྗོངས་ཆོས་སྲིད་ལུགས་གཉིས་འཛིན་པའི་དཔལ། བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ཞབས་ཀྱི་པདྨོ་དྲུང་དུ་མི་རྗེ་ཁྲི་པ་མཆོག་གིས་ཆོས་སྲིད་ཀྱི་འགན་དབང་བཞེས་ནས་བཟུང་ཆོལ་ཁ་ཆོས་ལུགས་གཅིག་སྒྲིལ་ཐོག་གང་ཟག་ཁྲིམས་ལམ་དུ་འགྲོ་རྒྱུ་ཡི་སྲོལ་བཟང་འབུར་དུ་མངོན་ཞིང་བོད་རྒྱ་ཞི་མོལ་གྱི་ལངས་ཕྱོགས་གསར་གཏོད་གནང་བ་སོགས་རླབས་ཆེན་གྱི་མཛད་རྗེས་རྣམས་ལ་ཡི་རང་གུས་བཀུར་དང་འཚམས་འདྲི་ཞུ་འདོད་ནས། སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་རིག་གཞུང་ཉམས་གསོ་རྒྱུན་འཛིན་བྱ་རྒྱུ་ཡི་བོད་མི་སྤྱི་སྒེར་ཡོངས་ཀྱི་འགན་ཁུར་ཡིན་ཚུལ་བཀའ་སློབ་ཕེབས་མུས་ལྟར། རྒྱལ་བ་རིན་པོ་ཆེ་གིས་རིག་གཞུང་ཉམས་པ་གསར་སླར་གསོ་བྱེད་དགོས་ཀྱི་ཡོད། མི་ནག་རྒྱུན་འཛིན་བྱེད་ཟེར་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཏེ་ཁ་ཐུག་རེད། ལུང་ཚན་སོ་སོ་ཡི་སྲོལ་རྒྱུན་རྙིང་མ་འཁྲབ་ཁྲིད་ཚུན་ཆད་སླར་གསོ་གོང་འཕེལ་གནང་བཞིན་པའི་དུས་འདིར་འཕྲལ། སྨར་ཁམས་པ་གངས་རི་ཀརྨ་ཡིས་སྨར་ཚང་བཀའ་བརྒྱུད་ཀྱི་ཕྱག་དཔེ་བསྡུ་རུབ་དང་ཀཿ་ཐོག་དགོན་པ་ནས་སྨར་ཚང་གི་བླ་བརྒྱུད་བསྣན་པ་རྣམས་ཐང་ཀ་བྲིས་པ་སོགས་སྲི་ཞུ་སྒྲུབ་མུས་ལགས། ཕྱི་ལོ་2009ལོར་ཟླ་བ་12པའི་ཚེས་29སྨར་ཚང་དབུ་བརྙེས་ནས་མི་ལོ་842འཁོར་བ་དང་ཉམས་མགུར་སོགས་ནས་370ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་ཞིག་དབྱིན་ལན་དུ་ཞུ་གཏན་འཁེལ་སོང་བ། མཁས་དབང་ཁྲི་པ་མཆོག་གི་བཀའ་སློབ་ལམ་སྟོན་ཡོང་བ་མཁྱེན་མཁྱེན་མཁྱེན། དེར་རྒྱབ་གཉེར་དགོས་ཟེར་ཞུས་མི་འདུག་བ། ད་ཟམ་གདོང་རིན་པོ་ཆེ་གིས་ང་ལ་ཕྱག་ཡིག་འདི་འདིར་ད། ད་འདི་ངེད་ཚོ་དཔང་རྟགས་དུ་ཞུ་དགོས་དེ་ག་རེ་ཟེར་བ་ཡིན་ན། རྒྱབ་གཉེར་ཞུས་ནས་རྒྱབ་གཉེར་མ་སྤྲད་པ་གི་ད་སྐད་བཤད་པའི་ཚེ་དེ་ང་ཚང་མ་ཡོངས་རྫོགས་དེ་ད་ཁུངས་སྐྱེལ་མ་བྱས་ཀ་མེད་རེད་ད། འདི་ཚོ་མ་བཤད་ཀ་མེད་རེད། མ་སྤྲད་ཀ་མེད་རེད་དེ། བཀའ་ཤག་བཀའ་བློན་ཁྲི་པ་ཟམ་གདོང་བློ་བཟང་བསྟན་འཛིན་ཟེར་གང་འདིར་དེ། ད་ངས་འདི་གཅིག་ཀློག་དགོས། ཕྱི་ལོ་2009ཟླ་12པའི་ཚེས་29སྨར་ཚང་བཀའ་བརྒྱུད་དབུ་བརྙེས་ནས་མི་ལོ་842འཁོར་བ་དང་ཉམས་མགུར་སོགས་ནས་ལོ་ངོ་370འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་དབྱིན་ལན་དུ་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ནས་གནང་གཏན་འཁེལ་འདུག་པ་དགའ་སྤྲོ་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ཉིད་ད་བར་ལྷ་ལོ་ཕྱིན་ཆད་ཀྱི་བོད་མིའི་ཐུན་མོང་མ་ཡིན་པའི་ཆོས་རིག་སྲུང་སྐྱོབ་དང་ལྷག་དོན་སྨར་ཚང་བཀའ་བརྒྱུད་ཀྱི་ཕྱག་དཔེ་བརྐོས་རིགས་ཁག་པར་སྐྲུན་འགྲེམས་སྤེལ་དང་བླ་བརྒྱུད་བསྣན་པ་རྣམས་ཀྱི་སྐུ་ཐང་བྲིས་བརྐོས་ཀྱིས་ཆོས་བརྒྱུད་ཀྱི་མེ་རོ་སླར་གསོ་གནང་བཞིན་པ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ། ད་འདི་ཉམས་པ་སླར་གསོ། མེ་རོ་ཉམས་པ་སླར་གསོ་ཟེར་ང་ཚོ་ཆོས་ལུགས་གསར་པ་བཙུགས། སྨར་ཚང་བཀའ་བརྒྱུད་གསར་པ་བཙུགས་ནས་ཡི་རང་ཞུ་སྲོལ་སོང་མི་འདུག་བ་དེ། དེ་རེད། དེ། ད་དེ་ཉིད་མ་ནི། བོད་མིའི་ཐུན་མོང་མ་ཡིན་པའི་ལས་བྱེད་དང་ཆབ་སྲིད་ཀྱི་གནས་བབ་ཧ་ཅང་ཛ་དྲག་ཉམ་ཕྲ་བཅས་ཀྱི་དུས་སྐབས་འདིར་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ཉིད་ངལ་བ་ཁྱད་བསད་ཀྱིས་ཁུར་ཏེ་གནས་འཁོད་རང་རིགས་མང་ཚོགས་དང་དབྱིན་ལན་མི་རིགས་སོགས་ལ་ནང་ཆོས་ངོ་སྤྲོད་གནང་རྒྱུ་སོགས་ཀྱི་ཚུལ་ཆོས་སྲིད་ཀྱི་ཕྱག་ལས་སྣ་མང་སྤེལ་མུས་ཡིན་འདུག་པ་ནི་བོད་མི་ལ་ཞེན་དང་རང་འཁྲིའི་ལས་འགན་འབད་སྒྲུབ་སྤོབས་པ་འབད་སྒྲུབ་བྱས་པ་ནི་སྤོབས་པ་བྱ་འོས་པ་ཞིག་ཡིན་ལ། ཆོས་བརྒྱུད་ཡར་རྒྱས་འབྱུང་འགྱུར་ཡང་རྒྱལ་བསྟན་ཆབ་སྲིད་དང་སྐྱེ་འགྲོ་ཡི་བདེ་སྐྱིད་བདེ་ཐབས་ལ་སྨན་པའི་མཛད་བཟང་སྔར་ལྷག་གོང་མཐོར་སྐྱོང་གནང་ཡོང་བའི་རེ་སྐུལ་དང་ད་ལམ་དུས་ཚིགས་ཁྱད་པར་ཅན་འདིའི་ཐོག་གངས་རི་ཀརྨ་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ལས་ཀྱི་སྣེ་མོ་བ་གཏོགས་པ་ཚང་མ་འཚམས་འདྲི་དང་མཛད་སྒོ་ལམ་ལྷོང་ཡོང་བའི་སྨོན་འདུན་བཟང་པོ་ཞུ་རྒྱུ་བཅས་རྡ་ས་ནས་བཀའ་ཁྲི་ཟམ་གདོང་པས་2009ཟླ་11པའི་ཚེས་30ལ་ཕུལ། དེ་ནང་ལ་ཡང་ཟམ་གདོང་རིན་པོ་ཆེ་གིས་གསུངས་པ་དེ། ང་ཚོ་ག་རེ་བྱེད་ཀྱི་ཡོད་པ་དེ་གཟིགས་ནས་གསུངས་པ་ཅིག་རེད། དབུ་ཁྲིད་ཅིག་ཡིན་པ་ཡིན་ན། གནད་དོན་ཡོངས་རྫོགས་མཁྱེན་ནས་ཐོག་ནས་གསུང་དགོས་རེད་མ་གཏོགས། དབུ་ཁྲིད་ཀྱི་གནད་དོན་ཚང་མའི་ཚོད་ཚོད་དང་མི་སྒེར་ལ་ཡ་ཨ་ནི་སྙོན་འཛུགས་བྱེད་ཡག་གི་དེ་འདྲའི་གི་གནང་པ་ཡིན་ན་དབུ་ཁྲིད་ཆགས་ཀྱི་མ་རེད་དེ། ད་དེ་སྐབས་དེ་དུས་ང་སྒེར་ལ་གནང་སོང་། ད་དེ་ཀློག་མི་དགོས་བྱས་ན། ང་རང་སྒེར་ཡ་ལ་དེ་བསྔགས་བརྗོད་གནང་ཤག་དེ་ཚོ་ད་དཔེ་དེ་གལ་ཆེན་པོ་ཡིན། བོད་པའི་གི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་བླ་ན་མེད་པ་ཡིན་ཟེར་དེ་ནས་གསུངས་འདུག་བ། དེ་རེད། ད་དེ་ཚོ་ནང་ལ་ཡང་ངས་རྒྱབ་གཉེར་རྩ་ནས་ཞུས་མི་འདུག་བ། དེ་རེད། ད་2013ལོ་ལ་ཡ། 2013ལོ་ལ་ཡ་སྤྱིར་བཏང་ངས་ཀྱི་རྒྱ་འུ་ཐོ་ཟེར་ཡ་དེ་དང་རྒྱལ་བ་རྡོ་རྗེ་འཆང་ཡིན་ཟེར་ང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་མ་ཡིན་ཟེར་ན་དཔེ་ཆོས་ལོག་རྫུན་མ་སྤེལ་ནས་ཞེ་པོ་ཤུགས་ཆེན་པོ་བྱེད་དགོས་ཡོད་པའི་ཁ་ཐུག་དེ་རེད། དེའི་ནང་ནས་ཆོས་རྗེ་མར་པ་ཡང་སྲིད་ཡིན་ཟེར་ནས་བོད་བརྒྱུད་ནང་བསྟན་གྱི་བླ་མ་ཡིན། སྨར་ཚང་བཀའ་བརྒྱུད་བླ་མ་ཡང་སྲིད་ཡིན་ཟེར་ཡ་གི་འུ་ཐོ་ཟེར་ཡ་ཅིག་ཡོད་རེད། དེ་རྒྱ་མི་དེ་རྒྱ་མི་རྒན་གོག་དེ་ལ་ཁྲིམས་ལ་དེ་སྔོན་ནས་ང་ཚོ་གི་ད་2009གི་ལོ་ནས་ཁོ་ཁྲིམས་ལ་སྦྱར་ཡིན། ཁྲིམས་ལ་སྦྱར་དུས་ཁྲིམས་ཁང་གི་འགྲོ་སྟངས་དེ་ཧ་ཅང་གི་དཔེ་དེ་རྙོག་འཛིང་ཚ་པོ་རེད། ཁྲིམས་རྩོད་པ་གི་དེ་ནས་བརྒྱུད་རིམ་མང་པོ་འགྲོ་དགོས་རེད། ཁྲིམས་ཁང་འོག་མ་ནས་གོང་མ་བར་དུ་ང་ཚོ་འགྲོ་དགོས་ཐུག་པ་རེད། ད་2013ལོ་ལ་ཡ་བློ་བཟང་སེང་གེ་ལགས་སྲིད་སྐྱོང་ལ་ཡ་སླེབས་ནས། སྐབས་དེ་དུས་རྡ་རམ་ས་ལའི་བླ་ཆེན་ཚོ་གི་ཚོགས་ཆེན་ཅིག་ཚོགས་སོང་། དེའི་ནང་ལ་ཡ་ལ་དེར་ཁ་སང་ད་བོད་བརྒྱུད་ནང་བསྟན་གྱི་བླ་མ་རྫུན་མ་བཏོན་ནས་ཆོས་ལོག་སྤེལ་མཁན་མང་པོ་ཞེ་པོ་ཅིག་འདུག་དེ་བོད་པ་ལ་ཚད་ཤེས་འགྲོ་གི་འདུག་ནང་པའི་ཆོས་ལ་ཚད་ཤེས་འགྲོ་གི་འདུག་དེ་ཚང་མ་དེ་བཀག་དམ་བྱེད་དགོས་འདུག་དོ་དམ་བྱེད་དགོས་འདུག་ཅིག་ཟེར་བཤད་བཞག་སོང་ནས། དེ་བཤད་དུས་དེ་འགལ་དུ་ཆོས་ལྡན་གྱི་བཤད་དགོས་ཀྱི་འདུག་ཟེར་ནས་ ལབ་ནས་ཆོས་ལྡན་གྱི་དེ་འགན་འཁུར་གྱི་ཡོད་པའི་བཟོ་འདྲ་བྱས་ངོས་ལེན་བྱས་པའི་བཟོ་འདྲ་ཅིག་ཤུགས་ཆེན་པོ་བཤད་སོང་། ངས་བལྟས་དེར་ས། ཨོ་ད་ཁོ་ཚོ་ཅིག་འགན་འདྲ་ཅིག་ཁུར་ཅིག་བྱེད་ཀྱི་ཡོད་ཀྱི་རེད་བསམ། ཕལ་ཆེར་བྱེད་ཀྱི་ཡོད་ན་འདྲ་བསམ་སོང་། ཨ་ནི་ངས་ཀྱི་དེ་རྒྱུ་མཚན་དེ་ལ་བལྟས་ནས། བློ་བཟང་སེང་གེ་ལགས་ཀྱི་སྒེར་དྲུང་དེ་ལ་ང་ཁ་པར་བརྒྱབ་ཡིན། ཁ་པར་ཐེངས་མ་གཉིས་བརྒྱབ་ཡིན། ད་ལྟ་དེ་རྒྱ་འུ་ཐོ་ཟེར་ཡ་ཅིག་གིས་སྨར་ཚང་བཀའ་བརྒྱུད་བླ་མ་དེ་ཚད་བེད་སྤྱོད་བཏང་ནས་བོད་བརྒྱུད་ནང་བསྟན་གྱི་བླ་མ་ཡིན་ཟེར་ནས་ཆོས་ལོག་ཞེ་པོ་ཅིག་སྤེལ་གྱི་འདུག་དེ་བོད་བརྒྱུད་ནང་བསྟན་ལ་ཧ་ཅང་གི་གནོད་འཚེ་ཆེན་པོ་རེད་ཤག་དེ་བཀའ་ཤག་ནས་འདི་བོད་པའི་བླ་མ་ཡིན་པ་ངོས་ལེན་མེད། ཁོ་དེ་ནས་སྨར་ཚང་བཀའ་བརྒྱུད་བླ་མ་ཡང་སྲིད་ཡ་མ་རེད། ང་ཚོ་ངོས་ལེན་མེད་ཟེར་གི་ཕྱག་ཡིག་ཅིག་གནང་པ་ཡིན་ན་ང་ཚོ་ད་ལྟ་དེ་ཁྲིམས་ཁང་ལ་འགྲོ་དེ་ཤོད་ནས་དུས་དུས་ཡག་པོ་འདུག་གལ་སྲིད་ང་ཚོ་ཁྲིམས་རྩོད་པ་དེ་གི་ལབ་རེད། དེ་འདྲ་ཅིག་ཡོད་པ་ཡིན་ན་ཕན་ཐོགས་ཡོད་རེད། སྒེར་དྲུང་དེ་གི་བློ་བཟང་སེང་གེ་ལ་ཡར་ཞུས་ཡོད་ན་བློ་བཟང་སེང་གེ་གིས་མ་སྤྲད་ན་དེ་ངས་མི་ཤེས། བློ་བཟང་སེང་གེ་དང་སྒེར་དྲུང་དེ་ཁོ་གཉིས་ཀྱིས་ཤེས་ཀྱི་རེད། དེ་ངས་མི་ཤེས་དེ། གང་ལྟར་སྒེར་དྲུང་དེ་ང་ག་རེ་ལབ་སོང་ཟེར་ལབ་པ་ཡིན་ན་བཀའ་དྲུང་ལ་མར་ལབ་དགོས་རེད། བཀའ་དྲུང་ངས་རེད་ཟེར། བཀའ་དྲུང་མ་འདྲ་དེ་གཡུ་ཐོག་ཀརྨ་དགེ་ལེགས་རེད་ཤག་གཡུ་ཐོག་ཀརྨ་དགེ་ལེགས་ལ་ང་ཚོ་ཡི་གེ་བཏང་པ་ཡིན། ཡི་གེ་བཏང་དུས་གཡུ་ཐོག་ཀརྨ་དགེ་ལེགས་ཀྱིས་ཡིག་རིགས་དེ་ག་རེ་བརྒྱབ་རེད་ཟེར་ལབ་ཡིན་ན་ཁྱོད་རང་སྨར་ཚང་བཀའ་བརྒྱུད་ཀྱིས་བཤད་པ་དེ་ང་ཚོ་ཆ་ཚང་གསལ་པོ་ཧ་གོ་སོང་། ཁྱོད་རང་གི་ལས་འགན་སྐད་ཆ་དེ་མར་ཆོས་སྡེ་ལྷན་ཁང་ལ་བཤད་དགོས་རེད། དེ་ཁོ་ཚོ་རྡ་རམ་ས་ལའི་ལུགས་སྲོལ་དེ་མར་བི་ཅག་ཅིག་མཐའ་མ་དེ་མཇུག་སྒྲིལ་མེད་པ་བཟོ་ཡ་ཅིག་ཡོད་རེད་དེ། དེ་ལམ་ལུགས་དེ་ངས་ཆ་ཚང་ཤེས་ཀྱི་ཡོད་རེད་ད། ང་མ་ཚད་ཁྱོད་ཚོ་བོད་པ་ཚོ་གིས་ཤེས་ཀྱི་རེད་ད། ཕྱི་རྒྱལ་ལ་འགྲོ་མཁན་གྱི་རྒྱ་ནས་ཤོད་ནས་འགྲོ་མཁན་ཡོད་ཚོ་གིས་ཤེས་ཀྱི་རེད་ད། དེ་གསལ་པོ་གསལ་རྐྱང་གསལ་ཐིང་ཐིང་བྱེད་རོགས་ད། དེ་ཏན་ཏན་བྱེད་ཀྱི་རེད་དྲན་གྱི་རེད། འོ་དེ་བྱེད་ཀྱི་འདུག་ཡ་ད་དེ་བྱས་སོང་དྲན་སོང་ནི་ངས་ཞེ་དྲག་གི་དེ་ནས་ད་ཅིག་རེ་བ་ཡོད་ངེས་རེད་ཅིག་མཐོང་མ་སོང་ནི་ངས་ཀྱི་སྨར་ཚང་བཀའ་བརྒྱུད་ལས་ཁུངས་ནས་ད་ཆོས་སྡེ་ལྷན་ཁང་ལ་འབྲེལ་བ་ཅིག་བྱོས་ད་ཟེར་ལབ་ཡིན། དེ་ཁོ་ཚོ་འབྲེལ་བ་བྱས་ཤག་ཁོ་ཚོ་འབྲེལ་བ་བྱེད་དུས་ལ་འབྲེལ་བ་བྱེད་ས་དེ་སྐབས་དེ་དུས་བཀའ་བློན་ཆོས་སྡེ་བཀའ་བློན་དེ་པད་མ་ཆོས་འབྱོར་རང་རེད། དེ་རེད། ཡིན་ན་པད་མ་ཆོས་འབྱོར་དེ་དུས་བསྡད་མི་འདུག་ཕྱི་རྒྱལ་ཅིག་ལ་འགྲོ་ནས་ཅིག་བྱས་ནས་དེའི་འོག་ལ་དྲུང་ཆེན་དེ་ངག་དབང་ཆོས་གྲགས་ཟེར་དེ་རེད་ཤག་དེ། མི་རྒན་མགོ་དཀར་པོ་ཞིག་འདུག་ངག་དབང་ཆོས་གྲགས་ཟེར་དེ་དེ། ད་ངས་དཔང་རྟགས་བསྟན་ཡོང་ན་མ་གཏོགས་ཅིག་ད་རུང་དགོས་ན་ང་ཚོ་གི་ཁོ་ལ་ཡིག་འབྲི་བྱས་ཀྱི་ཡི་གེ་ཚང་མ་དེ་ཨི་མེལ་ནང་ལ་བསྡད་འདུག་ག་རེ་བྱས་ཡོད་པ། ཕར་ག་རེ་ལབ་ཡོད། ཚུར་ག་རེ་ལབ་ཡོད་པ། དེ་འོག་དེ་ལ་ཡ་ལ་ངག་དབང་རབ་རྒྱས་ཟེར་ཅིག་འདུག་འདི་གཉིས་ཆ་དེ་ངག་དབང་རབ་རྒྱས་ཟེར་དེ་དེར་ག་ཚོད་ཁྲིམས་དཔོན་ཁྲིམས་ཞིབ་པ་གཞན་ཟེར་མཁན་དེ་གཅིག་བྱས་སོང་བ། གཅིག་པུ་དེ་ཁྲིམས་དཔོན་བྱས་སོང་བ། ངག་དབང་ཆོས་གྲགས་ཟེར་དེ། འོ་ད་ཁོ་གཉིས་གཉིས་ལ་ཐུག་ཤག་ཁོ་གཉིས་གཉིས་ཀྱི་འབྲེལ་བ་བྱས་ཡོང་ཚུལ་ཡིག་ལན་སྤྲད་ཡོང་དུས་ག་རེ་ལབ་པ་རེད་ཟེར་ལབ་པ་ཡིན་ན། ཟམ་གདོང་རིན་པོ་ཆེ་གི་ཕྱག་ཡིག་འདི་ཀོ་པི་གྱིས་ཆོས་སྡེ་ལྷན་ཁང་ལ་བཞག་ཡོད་ཟེར་བ། འདི་གི་བརྗོད་གཞི་ཚང་མ་དེ་ཀོ་པི་བརྒྱབ་ནས་ཇི་མ་ཇི་བཞིན་གྱི་ཀོ་པི་བརྒྱབ་ནས་ང་ཚོ་ལ་ཚུར་བཏང་བ་རེད། ངས་ཡང་ད་ལྟ་དེ་གི་ང་ཚོ་ལབ་དུས་ལ་ཁྱོད་རང་ཚོ་གི་བརྗོད་གཞི་དེ་ག་རེ་ལབ་ཟེར་ན་བརྗོད་གཞི་གཉིས་མ་གཏོགས་དགོས་མ་རེད། དེ་བོད་ཡིག་ཐོག་ལ་འབྲི་མ་རེད། རྒྱ་ཡིག་ཐོག་ལ་འབྲི་དགོས་རེད། ཆོས་སྡེ་ལྷན་ཁང་རྒྱ་ཡིག་འབྲི་ཤེས་མཁན་ཡོད་རེད་བ། འུ་ཐོ་སྨར་ཚང་བཀའ་བརྒྱུད་བླ་མ་གི་ཡང་སྲིད་མ་རེད། འུ་ཐོ་དེ་བོད་བརྒྱུད་ནང་བསྟན་གྱི་བླ་མ་མ་རེད། ང་ཚོ་ངོས་ལེན་མེད། དེ་ག་ལ་ཏོག་ཙམ་ལབ་ཐུབ་ཡིན་ན་ཁོ་རྫུན་མ་རེད་ལབ། དེ་ལབ་མི་ཕོད་ན་ངོས་ལེན་མེད་ལབ་ཤོག་དེ་འདྲ་དེ་མ་གཏོགས་དགོས་ཀྱི་མ་རེད་ཟེར། ལས་ཤོག་ཐོག་ལ། དེ་ཟེར་དུས་ལ་ངག་དབང་ཆོས་གྲགས་ཟེར་མཁན་དེ་གིས་འདི་ཀོ་པི་ཆ་ཚང་བརྒྱབ་ནས་བཏང་བ་རེད། ཟམ་གདོང་རིན་པོ་ཆེ་ང་ཚོ་མཛད་སྒོ་བཏང་དུ་ཀོ་པི་བརྒྱབ་ན། ད་དེ་ཟམ་གདོང་རིན་པོ་ཆེ་ང་ཚོ་མཛད་སྒོ་ལྟར་ད་ཕན་ཐོགས་རྩ་ནས་ཡོད་མ། དེ་ནང་ལ་འུ་ཐོ་སྐད་ཆ་རྩ་ནས་བཤད་མི་འདུག་ཨ། ཟེར་དུས་ངག་དབང་ཆོས་གྲགས་ཟེར་མཁན་དེ་གིས་དེ་ལས་ལྷག་ནས་ང་ཚོ་རྩ་བ་ཉིད་ནས་སྤྲད་ཐུབ་ཀྱི་མེད། དེ་བར་དུ་བྱེད་ཀྱི་དེ་ཟམ་གདོང་རིན་པོ་ཆེ་གང་བཤད་པ་དེ་ལས་ང་ཚོ་སྤྲོད་པ་ཅིག་ང་ཚོ་འགན་འཁུར་མི་ཐུབ་ཡ་བཤད་ཐུབ་ཀྱི་མེད་ཟེར། ག་འདྲ་འདུག་ཆོས་སྡེ་ལྷན་ཁང་གིས་འགན་འཁུར་གི་ཨ་འདུག་བོད་བརྒྱུད་ནང་བསྟན་ལ་འགན་འཁུར་ངེས་ཡིན་ཟེར་ལབ་དགོས་རོགས་ཚོགས་པ་དེ། བོད་བརྒྱུད་ནང་བསྟན་ཕ་གི་ལ་འདྲ་མི་འདྲ་ཆགས་རེད། དེ་ལ་ཆོས་སྡེ་ལྷན་ཁང་གིས་འགན་རྩ་བ་ཉིད་ནས་འཁུར་གི་མི་འདུག་དེ། ད་དེ་འགན་མི་འཁུར་དུས་ལ་ཁོ་ཚོ་ཕར་ལ་ཚུར་ལ་བྱས་ནས་ཡི་གེ་བཏང་རེས་བྱས་ཟེར། ཡི་གེ་བཏང་ནས་ནི་རྒྱ་འུ་ཐོ་ཟེར་ཡ་དེ་ག་ནས་ཡིན་པ་ང་ཚོ་རྒྱུས་མེད། ད་དེ་ར་མ་ཅིག་འུ་ཐོ་གི་ཡུ་ཊུབ་ནང་ལ་ད་ལབ་བསྡད་པ་དང་བཤད་བསྡད་པ་དང་ཕར་ཤུགས་ཆེན་པོ་ཕ་གི་དོན་གཅོད་སྒོ་རྩ་ལ་ངོ་རྒོལ་རྒྱག་ནས་བུ་བུ་མོ་ཚང་མ་གྲྭ་ཆས་བྱས་ནས་འགྲོ་བ་དེ་ཚོ་ཚང་མ་དེ་ཕར་པར་བཏང་ཟིན། ཁོ་ཚོ་དེ་ཚང་མ་དེ་ཕར་ཀོ་པི་བྱས་ནས་བཏང་དུས་ལ་ལྟ་རོགས་ཁོ་ར་བྱེད་ཀྱི་མི་འདུག་དེ། ཡག་ཁོ་ར་བྱེད་ཀྱི་མི་འདུག་ཟེར། ཨ་ནི་ཁོང་ཚོ་གིས་ད་ཨ་ནི་བ་ཚིག་སྡུག་ཅག་འགའ་ཤས་ཤིག་བེད་སྤྱོད་བཏང་ཟེར། དེ་ནས་རླུང་ལངས་ནས་ཡ། བྱས་བྱས་ནས་བྱས་ཤག་ད་ངས་དེ་གཡུག་ཤོག་ད་དེ་ཆོ་མེད་འགྱོ་རེད་ད། ཁོ་ཚོ་དེ་མ་དགོས་ན་ང་ཚོ་ལ་དེ་གལ་ཆེ་བ་ཟེར་གི་ཡོད་མ་རེད། ད་དེ་ཁོ་ཚོ་བོད་བརྒྱུད་ནང་བསྟན་ཅིག་བྱེད་ཀྱི་ཟེར་ནས་ངས་བདེན་པ་རེད་ཅེས་བསམ་སོང་སྟེ། དེ་ཡ་ཆེ་ཆེ་མེད་ཟེར། སྤྱིར་བཏང་ང་མི་རིགས་མི་རྒན་པ་ཚོ་གི་དེ་བྱེད་ཀྱི་མེད་པ་ངས་ཤེས་ཀྱི་ཡོད། བློ་བཟང་སེང་གེ་མི་གསར་པ་ཅིག་སླེབས་དུས་ཁོས་ཏོག་ཙམ་གསར་པ་ལ་བྱེད་འོང་གི་རེད་བསམ་སོང་ཟེར། དེ་ཅི་མི་འདུག་ད་གཡུག་ཤོག་ཟེར་ལབ་པ་ཡིན། དེ་རེད། ད་ང་2014་ལོ་ལ་རྡ་རམ་ས་ལ་ཅིག་འགྲོ་དགོས་དུས་ངས་ཅིག་བཤད་དགོས་ཟེར། ང་དེ་དུས་རྡ་རམ་ས་ལ་ཨ་ནི་སྨར་ཚང་བཀའ་བརྒྱུད་ཀྱི་རྒྱལ་ཡོངས་གྲྭ་པ་དེ་རྒྱ་བོད་དབྱིན་གསུམ་ལ་ཨ་ནི་བཟོ་བྱས་ནས་དེ་སྒོ་འབྱེད་བྱེད་ག་ཅིག་རྡ་རམ་ས་ལ་ཕྱིན་པ་ཡིན་ད། སྨར་ཚང་བཀའ་བརྒྱུད་ཉམས་གསོ་བྱེད་མི་སུ་དེ་རྡ་རམ་ས་ལ་ཅིག་འགྲོ་བ་མ་ཡིན་ཙང་ད་རྡ་རམ་ས་ལ་ཅིག་ཕྱིན་ནས་དེ་དུས་ཡིན་ནི་སྤེན་པ་ཚེ་རིང་ལགས། སྤྱི་འཐུས་ཚོགས་གཙོ་རེད། མཁན་པོ་བསོད་ནམས་བསྟན་འཕེལ་ཚོགས་གཞོན་རེད། ངས་ཁོང་རྣམ་པ་གཉིས་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་ཡིན། ཕར་བཅར་ཕེབས་རོགས་གནང་ཟེར། ཡར་སྡིངས་ཆ་དེ་ལ་བཞག་སྨར་ཚང་བཀའ་བརྒྱུད་དར་བའི་བརྒྱུད་རིམ། ཉམས་རྒུད་སོང་བའི་བརྒྱུད་རིམ། ད་ལྟ་ལ་སྨར་ཚང་བཀའ་བརྒྱུད་བརྒྱུད་པ་བར་མ་ཆད་པ་ཡོད་པའི་ཆ་ཚང་དུ་ཤོག་བུ་20་ལྷག་ཙམ་ཅིག་བཟོ་བྱས་ནས། ཚོགས་གཙོ་ཚོགས་གཞོན་གཉིས་ཆ་ལ་ཀོ་པི་ཕུལ་བ་ཡིན། ཆོས་སྡེ་ལྷན་ཁང་ལ་ཕུལ་བ་ཡིན། བཀའ་བརྒྱུད་སྤྱི་འཐུས་ལ་ཕུལ་བ་ཡིན། ད་དེ་དུས་པདྨ་ཚེ་རིང་ལགས་ཁོང་གཏམ་བཤད་གནང་མཁན་གཙོ་བོ་དེ་རེད། ཁོང་ང་རྒྱུན་འདུག་སྟེ། ག་རེ་ཟེར་ན་ཁོང་གི་གཏམ་བཤད་དེ་དེར་ག་ཚོད་སུ་ཡུ་ཊུབ་ནང་ལ་ཡོད་རེད་ལ། ཚགས་ཤོག་ཁག་ལ་ཁོ་རང་གིས་གསུངས་པ་ཚང་མ་འདི་པ་སྒྲ་ཕབ་བྱས་ནས་ཡི་གེ་བྲིས་ནས་འདུག་ཨ་གཟིགས་དང་། ག་རེ་གསུངས་པ་རེད་ཟེར་ལབ་ན་དེ་དུས་རིན་པོ་ཆེ་ཁོ་རང་གཅིག་ནས་བླ་མ་རེད། གཉིས་ནས་ཁོ་ནང་བཞིན་པ་ཅིག་རེད། ཁོས་ང་ནང་བཞིན་པ་ཅིག་ཡིན་པ་དེ་ཁོས་མགོ་ཚོས་ཀྱི་འདུག་སྟེ། སྨར་ཚང་བཀའ་བརྒྱུད་དེ་ཁོ་རང་གི་ནང་བཞིན་ཚད་ལྡན་བྱས་ཡོད་པ་དེ་ང་ཡིད་ཆེས་བྱེད་ཀྱི་ཡོད་མ་གཏོགས་ང་ཚོ་རྩ་བ་ཉིད་ནས་རྒྱུས་མེད་ལ་སྨར་ཚང་བཀའ་བརྒྱུད་གོ་བ་དེ་རིང་ཐོན་མ་དང་པོ་ཡིན་ཟེར། ཨ་ནི་ཁོ་བདེན་པ་རེད། ད་དེའི་ནང་ནས་སྤེན་པ་ཚེ་རིང་གིས་ག་རེ་ལབ་རེད་ཟེར་ལབ་ཡིན་ན། ཐང་ཀ་མང་པོ་ཅིག་ཐང་ཀ་བཞི་ཡོད་ཟེར་གྱི་འདུག་ནི། ངས་ནི་མཐོང་མ་སོང་ལབ་ཡ། དེ་དྲ་རྒྱ་དེ་སྒོ་འབྱེད་བྱས་ན་ཐང་ཀ་དེ་རྒྱབ་ལོགས་ལ་གི་མ་བསྟན་ཤོར་ད། ཐང་ཀ་དང་སྨར་ཚང་བཀའ་བརྒྱུད་ལས་ཀ་ག་རེ་བྱེད་དགོས་པ་ཚང་མ་དེ་མ་བསྟན་ཤོར་ཏེ། འདི་ནི་མ་ཁ་ནས་མ་དེ་ལབ་བཞག་ད། དེ་མི་གིས་མི་གཅིག་གིས་ཐང་ཀ་ཡོད་རེད་རྒྱབ་ལོགས་མ་བསྟན་བཞིན་འདུག་ད་ཟེར་ལབ་སོང་། ད་དོན་ཡོད་ལ་ང་ཚོ་དུས་དུས་ནས་ལྕགས་ངན་གྱི་མི་གཞན་པ་འགའ་ཞིག་ཅིག་གིས་འདུག་བ། ཐང་ཀ་ཡོད་ནི་མ་བསྟན་བཞིན་འདུག་ཟེར། དགོངས་དག་ལ་ལབ་མ་རེད། ཁོས་པ་གཡུག་བཞག་སོང་ཆི་ཟེར་མ་སོང་། ད་དེ་ནི་མ་ག་རེ་ཅིག་ཤེས་ཤེས་ཟེར་ན། སྨར་ཚང་བཀའ་བརྒྱུད་ཀྱི་ཆོས་ལུགས་བརྗོད་པ་འདི་ཚོ་དྲངས་ཏེ་ག་རེ་ཡིན་དང་མ་ཡིན་དེ། སྤྱི་འཐུས་ལྷན་ཁང་གིས་ཐག་བཅད་ཡ་རེད་མ་གཏོགས་ང་ཚོ་ད་ལྟ་འདི་ལ་ཡ་ཨ་ནི་རྒྱུན་ལས་ཚོ་བཅར་བྱས་ནས་སྒོ་འབྱེད་ལ་བཅར་བ་དེ་གིས་ང་ཚོ་ཐག་གཅོད་ཐུབ་པ་ཡོད་མ་རེད་ད་ཟེར་ནས་ཕྱག་འདི་འདྲ་བྱེད་ཀྱི་འདུག་ཡོད། སོ་སོ་གི་ཉེས་པ་འབག་ཡོད་ས་ནས་འགེབས་སྲུང་བྱེད་ཀྱི་འདུག་ཨ། ཇོ་ན་རྡ་རམ་ས་ལ་ལས་གཞི་ཧང་དེ་ཉེས་པ་འགེབས་སྲུང་ཞེ་དྲག་བྱེད་ཀྱི་རེད། སོ་སོ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་རེད་ད། ད་དེ་གད་མོ་ཤོར་བའི་ཞེ་པོ་ཅིག་ད་མི་ཐབས་ཆག་ཞེ་པོ་ཅིག་འདུག་བསམ་སོང་། སྨར་ཚང་བཀའ་བརྒྱུད་ཉམས་གསོ་བྱས་པ་ལ་ནི་སྤྱི་འཐུས་ལྷན་ཁང་གིས་ཐག་བཅད་ཐུབ་དགོས་ཀྱི་ཡོད་ན། བཙན་བྱོལ་ནང་ལ་ཡ་ལ། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་དགོན་སྡེ་སྟོང་ཕྲག་བརྒྱ་རེ་ཆོས་བརྒྱུད་མང་པོ་ཅིག་བསྐྱར་གསོ་ཉམས་གསོ་བྱེད་ཀྱི་ཡོད་རེད། དེ་ཚང་མ་དེ་བརྟེན་ནས་སྤྱི་འཐུས་ལྷན་ཁང་ལ་འགྲོ་ནས་ཐག་བཅད་ཐུབ་ནས་སྤྱི་འཐུས་ལྷན་ཁང་གིས་བརྟེན་ནས་བགྲོ་གླེང་བྱེད་དགོས་ཡ་ཅིག་ལམ་དང་ལུགས་སྲོལ་ཁོ་རང་ཁྲིམས་དང་སྒྲིག་གཞི་གང་ཡང་ཡོད་མ་རེད་དེ། བཙན་བྱོལ་གཞུང་གི་བཅའ་ཁྲིམས་ཡོད་མ་རེད། རྩ་ཁྲིམས་ལ་ཡོད་མ་རེད་དེ། ལམ་ལུགས་ལ་ཡོད་མ་རེད་དེ། དེ་མེད་པ་ལ་སྨར་ཚང་བཀའ་བརྒྱུད་དེ་དེ་ནས་ལ་ཡང་ཅིག་འགྲོ་དགོས་ཅེས་ཁོ་ག་རེ་ཆགས་སོང་རེད། བྱས་ཙང་། མི་ཡ་མཚན་དྲན་སོང་ངས་དེ། དེ་དུས་ཧོབ་ཏེ་ངས་ཀྱི་ཁོ་ལབ་གཉིས་ཀྱི་ཁྲོད་སུ་དེ་ད་གཡུག་ཤི་ས། དེ་ནས་ང་ཚོ་མ་ཞལ་ལག་བཏང་དུས་ལ། དེ་དུས་སྲིད་ཇུས་ཀྱི་ཕུལ་བ་ཞལ་ལག་བཏང་དུས་ལ་ཚོགས་གཙོ་ཚོགས་གཞོན་གཉིས་གནང་དོ་ལ་བསྡད་དེ་ང་ལྷོད་ལྷོད་བྱས་ནས་ཞུས་པ་ཡིན། དེ་དུས་སེམས་ངན་འདྲ་བོ་ཞིག་བྱས་སོང་། ཁོང་གི་སྨར་ཚང་བཀའ་བརྒྱུད་རྒྱུས་ཆ་ཚང་ཅིག་ཡོད་རེད། དེ་ནས་ཁ་སང་སྨར་ཚང་བཀའ་བརྒྱུད་ཟེར་ཁ་ནས་དང་པོ་ལ་ནི་དེ་རྗེས་དེ་ལ་གཅིག་འདུག་བ། ག་རེ་རེད། མི་ག་རེ་ཟེར་གི་མི་ཧ་མི་གོ་ལ་བྱས་ནས་གཡོ་སྒྱུ་འཁྲབ་གནང་གི་འདུག་བ། དེ་རེད། ཨ་ནི། སྒྲིག་འཛུགས་དབུ་ཁྲིད་ཅིག་གིས་དེ་འདྲ་གནང་པ་ཡིན་ན་རྩ་བ་ཉིད་ནས་མི་མང་གི་ཡིད་ཆེས་བརྒྱ་ཆ་100་ཐམ་པ་བརླག་གི་རེད་ད། ག་འདྲ་སེ་ཡིད་ཆེས་བྱེད་ཕོད་གི་རེད་ད། མི་ཚང་མ་དེ་ལོང་བ་དང་ལྐུགས་པ་ནང་བཞིན་བཟོ་ན་དེ་མ་རེད། ལྐུགས་པ་མ་རེད་བ་ད། ད་དེ་ནས་ང་ཆོས་སྡེ་བཀའ་བློན་རྩར་ཕྱིན་པ་ཡིན། ཁོང་རླུང་ཞེ་པོ་ལངས་བསྡད་ཤག་པད་མ་འབྱུང་གནས་ལགས་རླུང་ཞེ་པོ་ལངས་བསྡད་ཤག་ད་ངས་དང་པོ་དེ་འདྲ་མ་བྱེད་ཟེར། ད་ང་ཚོ་སྐད་ཆ་བཤད་རྒྱུ་ཟེར་ནས་དང་པོ་དེ་ཡང་མ་བྱས་ཞེ་དྲག་ཅིག་གནང་གི་འདུག་དེ་ང་ཐེངས་མ་གཉིས་ཙམ་བཅར་ཡིན། ད་དེ་འདྲ་མ་བྱེད། ང་ཚོ་སྐད་ཆ་བཤད་གི་རེད་ཟེར། མི་འདི་མི་གདོང་ཐུག་ནས་ག་རེ་ནས་གནས་ཚུལ་སྐད་ཆ་བཤད་ཡོད་རེད་ཟེར། ད་དེ་དུས་ང་ཚོ་ཕ་ཡུལ་གཅིག་པ་དེ་རིང་ཁ་སང་དེ་ནས་ཁྲིམས་རྩོད་པ་ཅིག་ཡོད་པ། ཁོང་ཡང་དེ་དུས་དེ་ནང་ཆོས་སྡེ་ལྷན་ཁང་ནང་འདུག་ཁོང་གིས་རིན་པོ་ཆེ་སྐད་ཆ་ཡག་པོ་བཤད་ན་པད་མ་ཆོས་འབྱོར་མི་སྡུག་ཅག་མ་རེད་ད་ཟེར་གི་འདུག་སྐད་ཡག་པོ་བཤད་ཟེར། རེད་རེད་ཟེར། ངས་སྐད་ཡག་པོ་བཤད་དགོས་ཟེར། ང་ཚོ་སྐད་ཆ་བཤད་དགོས་ཟེར། པད་མ་ཆོས་འབྱོར་ལས་ཁུངས་ནས་བཅར་ན་སྐད་ཆ་བཤད་ཡིན་ན། ང་ཚོ་ལ་དཔེ་ད་ཚིག་སྡུག་པོ་ཞིག་ལབ་ཤག་འདུག་ཟེར་དེ་ལབ་བསྡད་ཀྱི་འདུག་ད་འདི་བར་གྱི་ལྟེ་བའི་དུས་ལ་ངས་ཡང་དེ་དུས་ཁོང་ལ་གསལ་བཤད་བྱེད་མ་བྱེད་མ་གཏོགས། ངག་དབང་ཆོས་གྲགས་དང་ངག་དབང་རབ་རྒྱས་གཉིས་ཀྱིས་ང་ཚོ་གི་མགོ་ལ་ཡི་གེ་བཏང་ཚང་མ་དེ་པད་མ་ཆོས་འབྱོར་ལ་ལབ་མི་འདུག་སྟེ། དེ་ཚུར་ཡི་གེ་བཏང་ད་ཕར་རྙོག་དྲ་བཤད་ཚང་མ་དེ་པད་མ་ཆོས་འབྱོར་ལ་ཡར་ལབ་བཞག་འདུག་ པད་མ་ཆོས་འབྱོར་དེ་ཧ་གོ་གི་འདུག་སྟེ། མ་དེ་པད་མ་ཆོས་འབྱོར་ཁོ་རང་ཚོ་ལ་དང་པོ་ནས་ཡི་གེ་དེ་སླེབས་སོང་ནས་ཁོས་ཏན་ཏན་དེ་ལས་དེ་རྒྱག་མཁན་དེ་རེད་དེ་ཤག་ཁོ། ཁོ་ཅི་ཙམ་མི་ཡག་པོ་ཅིག་རེད་དེ་འདུག་ཏན་ཏན་བྱེད་ཀྱི་རེད་ཤག་ད་ངས་ད་ཁྱོད་དགོངས་པ་མ་ཚོམ་ད་གཡུག་ཤིག་ད་ངས་ཁོའི་རེ་བ་ཆེ་མ་བྱས་དེ་ནས་ངས་ད་ལྟ་ཁོ་ལ་ཅིག་ལབ་ཡིན་ན་དེ་ཁྱོད་རང་དེ་ནས་ཁྱོད་རང་ཚོའི་ཡི་གེ་དེ་སྤྲད་མི་འདུག་ག་རེ་ཆགས་དགོས་རེད་ཟེར་ཏེ་ཁོ། རྒྱ་མི་དེ་རྫུན་མ་ནི་རེད་ཟེར་ཁོ་དེ་མ་རེད་ཟེར་ཡ་ཅིག་ལ་ཁྱོད་ཚོ་ག་རེ་བྱས་ནས་ཆགས་དགོས་རེད་ཟེར། དེ་འགན་ནི་སུ་ཡ་ཁག་པོ་རེད་ཟེར། དེ་མི་ཚོགས་པ་ཆེན་པོ་དེ་འདྲ་ཆགས་ན་འུ་ཐུག་དུས་ཚོགས་པ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། འོ་དེ་རེད། ཁོ་ཚོ་གི་དྲ་རྒྱ་ཐོག་ལ་ལྟ་ཡ་ས་རེད་ད། མི་ཕོན་ཆེན་པོ་རེད། གཅིག་ཆོས་སྡེ་ལྷན་ཁག་ལ་གཅིག་བྱེད་དགོས་ཡིན་ན་ང་ཚོ་འགན་ནི་སུ་ཐུབ་གི་མ་རེད་ཟེར་དེ་ལབ་འདུག་འོ་ད་ལྟ་གཡུག་ཤོག་ཟེར་ངེས་དེ་ག་ཡ་མ་རེད་ཟེར། ད་ཁྱོད་དགོངས་དག་ག་རེ་ཞུ་གི་རེད་ཟེར། ཡི་གེ་ཅིག་སྤྲད་དགོས་མདོག་མདོག་གསུང་གི་འདུག་ངས་ཡི་གེ་སྤྲད་དགོས་ཟེར། མ་ཚང་ག་རྒྱུ་ལས་ཤོག་ཐོག་ལ་ཡི་གེ་སྤྲད་ནས་ང་ཉི་མ་རྗེས་མ་དེ་ལ་བཅར་སོང་ཡིན། ཡི་གེ་ཕུལ་ནས་གཟིགས་དང་ཟེར། འགྲིག་འདུག་ཨ་ཟེར། ད་ངས་དགོངས་དག་ཞུ་བཞག་ཡོད་ཟེར། ང་མ་ཚང་ག་རྒྱུ་གི་འགན་ཁུར་མཁན་རང་གིས་ང་ཚོ་ལས་བྱེད་ཚོ་གིས་ཁྱོད་རང་ཚོ་ལ་མ་འགྲིག་པ་ཚིག་སྡུག་ཅག་ལ་ག་ལ་ན་དེ་དགོངས་དག་ཞུ་ཡིན་ཟེར། མ་གཏོགས་སྙན་ཞུ་ཕུལ་བ་དེ་ལ་ད་ལྟ་དེ་གི་ཤོག་བུ་དེ་གི་དོན་དག་ལ་དགོངས་དག་ཞུ་ཡ་མ་རེད་ད། ད་འདི་འདྲ་རེད། དགོངས་དག་ཞུ་གི་ལ་དེ་ད། ད་རྒྱ་ཆེའི་མི་མང་གིས་གཟིགས་དང་དེ། བཙན་བྱོལ་གཞུང་ག་རེ་བྱེད་ས་རེད། འདི་བོད་བརྒྱུད་ནང་བསྟན་གྱི་ཆེད་དུ་ངས་ལབ་བསྡད་རེད་ད། བོད་བརྒྱུད་ནང་བསྟན་ནག་པོ་བཟོ་གི་འདུག་འདི་ང་ཚོ་གིས་ཅིག་བྱེད་ཀྱི་འདུག་ཟེར་བླ་ཆེན་ཚོ་གིས་ཁ་རྒྱག་པ་ཞེ་པོ་བཤད་ཀྱི་འདུག་ཨ། ད་ཆོས་སྡེ་ལྷན་ཁག་གིས་ཞེ་པོ་བྱེད་ཀྱི་ཟེར་སོང་ང་། བྱེད་ཀྱི་ཡོད་མ་རེད་དེ། བྱེད་ཀྱི་མི་འདུག་བ་དེ་རེད། དཔང་རྟགས་དེ་རེད་ད། ཚིག་རྐང་པོ་གཉིས་རེད། མ་ཚང་བཀའ་བརྒྱུད་བླ་མ་ཡང་སྲིད་མ་རེད། ཁོ་བོད་བརྒྱུད་ནང་བསྟན་བླ་མ་ངོས་ལེན་མེད་ཟེར་ཡ་དེ་རེད། དང་ཟེར་ལབ་དུས་རྫུན་མ་རེད་ལབ་ཟེར། ལབ་མི་ཕོད་ར། ང་ཚོ་ཁྲིམས་ལ་སྦྱར་བྱས་ནས། ང་ཚོ་ད་ལྟ་ཀརྨ་སེང་གེ་ཟེར་ཡ་དེ་གི་མོ་ཊ་ལ། ཁོ་ཚོ་གི་མོ་ཊ་བརྡུངས་བྱས་ནས་མོ་ཊ་ཅིག་མོ་ལོག་སོང་། ཐའེ་ཝན་ལ་ཁོ་ཚོ་ཁོ་གི་འུ་ཐུག་རྒྱུ་ལ་མི་ནག་པོ་འདུག་ནས་ཁྱོད་རང་ཚོ་དེ་འདྲ་མ་བྱེད། ཉེན་ཁ་ཚ་པོ་རེད། རིན་པོ་ཆེ་ཁྱོད་རང་དེ་ནས་ག་རྒྱུ་མ་རྒྱུ་མ་འགྲོ་བ་དེ་དཀོན་མཆོག་ས་བསད་ས་བསད་ཀྱི་རེད་ད་ཟེར་ནས་ང་དེ་འདྲ་ལ་ང་མང་པོ་བྱུང་སོང་། ག་གེ་གི་སྐྲག་ན་མེད་པ་ང་འགྲོ་དེ་འགྲོ་ས་ཅིག་ལ། དུས་དུས་སང་ངའི་འུ་ཐུག་ཆང་ལ་ཕབ་ཚར་རེད་ད། འགྲོ་སོང་མང་པོ་འགྲོ་སོང་ལོ་མང་པོ་ལ་འཐབ་འཛིང་བྱས་པ་ཡིན། ལངས་རྒྱུ་མེད་པ་བཟོ་ཚར་ཡིན། འུ་ཐུག་དེ་རེད། ད་རྒྱ་ཆེའི་མི་མང་གིས་ཤེས་དགོས་པ་ཅིག་ལ་ཡང་གནས་ཚུལ་དེ་བང་རིམ་བསྒྲིགས་ནས་མར་བཤད་དུས། མ་ཚང་བཀའ་བརྒྱུད་ཀྱི་ཆོས་སྡེ་ལྷན་ཁང་ལ་ཡང་། པད་མ་ཆོས་འབྱོར་རྩ་ལ་ཡང་རྒྱབ་གཉེར་རྩ་བ་ཉིད་ནས་ཞུ་མེད། ཞུ་དགོས་ཡག་གི་ཆ་རྐྱེན་རྩ་ནས་ཡོད་མ་རེད། དགོས་པ་ཡོད་མ་རེད། དེ་ནས་སྒྲིག་འཛུགས་ཀྱི་འགོ་གཙོ་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་དྲང་གནས་བཅའ་སྡོད་ཚབས་ཆེ་སོང་སོང་ལ་སྙུང་འཛུགས་ཆེན་པོ་གནང་སོང་། དེ་ང་ཚོ་བློ་ཕམ་ཆེན་པོ་ཡོད། ད་གལ་སྲིད་ཁོང་གིས་གསུང་གི་འདུག་དགོངས་དག་ཞུ་ཕོད་ཡག་གི་ང་ལ་བློ་ཁོག་ཡོད། ད་དགོངས་དག་ཞུ་བློ་ཕོད་ན་དངོས་གནས་དྲང་གནས་མ་ཚང་བཀའ་བརྒྱུད་ལ་དགོངས་དག་ཞུ་དགོས་ཀྱི་ཡོད་ཟེར་ཏེ། ངེས་པར་ཅན་དུ་དགོངས་དག་ཞུ་དགོས་ཀྱི་ཡོད་དེ། སྒྲིག་འཛུགས་ཅིག་གི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། དེ་འདྲ་མ་གནང་ན་ཡག་པོ་རེད་མ་གཏོགས་ཅིག་གིས་དེ་འདྲ་རྐྱང་རྐྱང་གནང་བསྡད་པ་ཡིན་ན། ད་བོད་པ་ཡོངས་རྫོགས་འཐོར་འགྲོ་ཡག་གི་ད་ཉེན་ཁ་ཚབས་ཆེ་རུ་ཆེ་རུ་འགྲོ་གི་འདུག་བ། དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།